ཉིན་གུང་བདེ་ལེགས། འོ་ལགས་སོ། དེ་ནི་ད་ང་ཚོ་ཁ་སང་གཟའ་པ་སངས་དེའི་སྔོན་མ་དེ་ནས་འགོ་བཙུགས་ཡག་གི་གཞུང་དེ། ད་དེ་སྐྱེས་བུ་སྲོག་ཐིག་སྐྱེས་བུ་སྲོག་ཐིག་ཞུ་ཡ་དེ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་སྐྱེས་བུ་སྲོག་ཐིག་ད་དེའི་ཁ་སང་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་འདྲ་བོ་དང་དེ་འདྲས་ཞུས་ནས་རྩ་བ་ཚིགས་བཅད་འདྲ་བོ་གསུམ་བར་དུ་སླེབས་ཡོད་པ། དེ་ཡིན་དུས་ད་ཁ་སང་ང་ཚོ་ཞུས་པ་རེད། ད་ལྟའི་གི་གཞུང་བཤད་ཡ་དེ་གཙོ་བོ་དེ་རྨང་རིམ་འདྲ་བོ་བྱས་ནས། ད་སྤྱི་བཤད་འདྲ་བོ་བྱས་རེད། སྤྱི་བཤད་འདྲ་བོ་ཆགས་བསྡད་ཡོད་རེད། སྤྱིར་བཏང་མགོན་པོ་ཀླུ་སྒྲུབ་ཀྱི་གསུང་དེ་ད་རྒྱ་ཆེ་ཆེ་མང་པོ་ཞེ་པོ་ཅིག་ཡིན། ད་ལྟའི་ཞུས་བསྡད་ཡག་གི་གསུང་དེ་ད་སྐྱེ་བོ་དམངས་དམན་པ་ལ་མར་གསུངས་བཞག་རྒྱུ་ཅིག་རེད་དོ། དེ་ཡིན་དུས་ད་ང་ཚོ་གཙོ་བོ་དེ་མི་ཆོས་འདྲ་བོ་ཆགས་འདུག་བ། ད་ལྟ་གསུང་ཡ་དེ་ང་ཚོ་ནམ་རྒྱུན་དམ་པའི་ལྷ་ཆོས་མི་ཆོས་ཟེར་གཉིས་བཤད་ཀྱི་ཡོད་པ། ལྷ་ཆོས་མི་ཆོས་དམ་པའི་ལྷ་ཆོས་ཟེར་གཉིས་བཤད་ཀྱི་ཡོད་རེད། ད་དེ་དུས་ནས་མགོན་པོ་ཀླུ་སྒྲུབ་ཞལ་བཞུགས་པ་ནས་བཟུང་ད་དེ་ནས་ཡང་སྤྱིར་བཏང་སངས་རྒྱས་ཀྱི་གསུང་ནང་ལོགས་ལ་རྨང་རིམ་གསུངས་བཞག་པ་ཅིག་ཡོད་རེད་བ། ད་སྐྱེས་བུ་ཆུང་ངུའི་ཆོས། སྐྱེས་བུ་འབྲིང་གི་ཆོས། སྐྱེས་བུ་ཆེན་པོའི་ཆོས་ཟེར་ལབ་ཡོང་དུས་ག་ལ། ད་སྐྱེས་བུ་ཆུང་ངུའི་ཆོས་དང་དེ་ཚོ་མ་འགྲོ་སྔོན་ལ་ཡང་མི་ཚེ་དེའི་ནང་ལོགས་ལ་ཡང་ད་བྱེད་སྟངས་སྤྱོད་སྟངས་གསུངས་བཞག་པ་ཅིག་དེ་ཡིན་དུས་ད་མགོན་པོ་ཀླུ་སྒྲུབ་ཡབ་སྲས་ནས་མར་བྱས་ནས་ད་དེའི་ནང་ལོགས་ལ་མི་ཆོས་སྐོར་དེ་མང་པོ་ཞིག་མཐོང་ཡོང་འདུག་མི་ཆོས་སྐོར་དེ་ད་ལྟ་སྲོག་ཐིག་དེ་ནང་ལ་ད་སྲོག་ཐིག་དེ་ཕལ་ཆེ་བ་ཅིག་མི་ཆོས་ཆགས་ཀྱི་འདུག་མི་ཆོས་ཟེར་དུས་ག་ལ་ད་ང་ཚོ་དེང་སང་རྒྱལ་བ་ཡིད་བཞིན་ནོར་བུ་གིས་གསུང་ཡག་དེ་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཞུ་ཡག་གི་སྐོར་དེ་ད་བློ་སྦྱོང་དེ་ཆགས་ཀྱི་འདུག་དེ་ནས་རྗེ་མགོན་པོ་ཀླུ་སྒྲུབ་རང་ཉིད་ཀྱིས་མཛད་པའི་བཤེས་སྤྲིང་ནང་ལོགས་ལ་མི་ཆོས་སྐོར་མང་པོ་མཐོང་ཡོང་གི་ཡོད་རེད། དེ་ནས་མགོན་པོ་ཀླུ་སྒྲུབ་ཀྱིས་མཛད་དབུ་མ་རིན་ཆེན་ཕྲེང་བའི་ནང་ལོགས་ལ་མི་ཆོས་སྐོར་མང་པོ་ཞིག་མཐོང་ཡོང་འདུག་ད་ཡིན་ན་ཡང་དེའི་གཞུང་གཉིས་དེ་མི་ཆོས་རྐྱང་པ་ཆགས་ཀྱི་ཡོད་མ་རེད། དེའི་ནང་ལོགས་ལ་ཡང་རྦད་དེ་ཆོས་མཐོ་པོ་དེ་རེད། ད་སངས་རྒྱས་པའི་ཆོས་རྦད་དེ་ཐེག་པ་ཆེན་པོའི་གཞུང་དེ་ཚོ་དེའི་ནང་ལོགས་རྒྱས་པ་གསུངས་ཡོང་གི་འདུག་ད་སྐབས་སུ་བབ་པ་གཞུང་འདིའི་ནང་ལོགས་བྱས་པས་ན་ཕལ་ཆེར་རྨང་རིམ་བྱས་ནས་གསུངས་བཞག་པ་ཅིག་ཡིན་དུས་གཙོ་བོ་མི་ཚེ་འདིའི་ནང་ལོགས་ལ་བྱེད་སྟངས་སྤྱོད་སྟངས་གསུངས་བཞག་པ་ཅིག་རེད་འདུག་བ། ད་སྐྱེས་བུ་ག་རེ་ཟེར་བ་ད་མི་ཆོས་འདྲ་བོ་ཅིག་ཆགས་ཀྱི་འདུག་དེ་ཡིན་དུས་ད་ཁ་སང་དེ་ཡ་གི་མཚམས་བྱས་པས་ན་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ཅིག་ཞུས་ཚར་རེད། དེ་ནས་དེ་གི་ད་ལྟ་ཞུ་ཡག་གི་གཞུང་དེ་ས་བཅད་འདྲ་བོ་ཅིག་ས་བཅད་ཟེར་ནས་མི་འདུག་ཚིགས་བཅད་བྱས་ན་གསུམ་འགྲོ་ཚར་རེད། ད་གསུམ་པ་ནས་མར་འགོ་འཛུགས་ཡ་རེད། དེ་ཡིན་དུས་ད་གཞུང་དེ་གཙོ་བོ་དེ་སྐྱེ་བོ་དམན་པ་ཅིག་ལ་གསུངས་བཞག་པ་རེད་བ། ད་གཙོ་བོ་དེ་མི་ཚེ་དེ་གི་བྱེད་སྒོའི་རྣམ་གཞག་སྐོར་གསུངས་བཞག་པ་ད་མི་ཆོས་ཟེར་ཡག་གི་སྐུ་ཆགས་བསྡད་ཡོད་རེད། ད་མི་ཆོས་ཟེར་ཡག་དེ་དཔེ་གལ་ཆེན་པོ་ཡིན་པ། མི་ཆོས་མེད་ན་ལྷ་ཆོས་ཟེར་ཡོང་ཤེས་མེད་པ་ཡིན་དུས་ད་གཙོ་བོ་དེང་སང་གི་རྒྱལ་བ་ཡིད་བཞིན་ནོར་བུའི་གསུང་གི་ནང་བཞིན་བྱས་ནས་ག་རེ་ཟེར་བ་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་གསུང་ཡག་དེ་ད་དེ་ཚོ་ད་གནའ་སྔ་མོ་ནས་མར་ཅིག་ཐ་སྙད་དེ་བཏགས་མ་བཏགས་མ་གཏོགས་གཞན་ཡོད་བསྡད་པ་ཅིག་མི་ཆོས་ཟེར་ཡག་དེ་ཅིག་སངས་རྒྱས་པའི་གསུང་ནང་ལོགས་ལ་ཡོད་བསྡད་པ་ཅིག་དེ་ཡང་མགོན་པོ་ཀླུ་སྒྲུབ་ཀྱི་གཞུང་དང་དེ་ཚོ་ནང་ལོགས་ལ་མི་ཆོས་སྐོར་རྦད་དེ་རྒྱ་ཆེན་པོ་མཐོང་ཡོང་གི་ཡོད་རེད། དེ་ཡིན་དུས་ད་དེ་རིང་ཞུ་ཡ་དེ་མི་ཆོས་སྐོར་དེ་རེད། མི་ཆོས་སྐོར། མི་ཆོས་སྐོར་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་བསྟན་བཅོས་ཁོ་རང་མཚན་ལ་ཡང་ལུགས་ཀྱི་བསྟན་བཅོས་ཟེར་འདུག་བ། ལུགས་ཀྱི་བསྟན་བཅོས་ལབ་དུས་ཚེ་འདི་གི་མི་ཚེ་འདིའི་ནང་ལོགས་ལ་བྱེད་སྟངས་སྤྱོད་སྟངས་ཡག་པོ་བྱེད་དགོས་ཡ། ངན་པའི་ཕྱོགས་དོར་དགོས་ཡ་གསུང་ཡ་དེ་ལ་མི་ཆོས་པ་ཟེར་གྱི་ཡོད་རེད། དེ་འདྲའི་ཡང་ལུགས་ཀྱི་འདི་འདྲ་བའི་གཞུང་དེ་ལ་ཡང་ལུགས་ཀྱི་བསྟན་བཅོས་ཟེར་གྱི། ལུགས་ཟེར་དུས་ག་ལ་མི་ཚེ་འདི་གི་བྱེད་སྒོ་རྣམ་གཞག་བྱེད་ཡ་དེ་ལ་ལུགས་ཟེར་གྱི་འདུག་བ། ལུགས་ཀྱི་དེ་འདྲ་བའི་ད་བྱེད་སྒོ་རྣམ་གཞག་གསུངས་བཞག་པའི་གཞུང་དེ་ལ་ལུགས་ཀྱི་བསྟན་བཅོས་ཟེར་གྱི་འདུག་བ། ད་ལུགས་ཀྱི་བསྟན་བཅོས་ཅིག་ཆགས་བསྡད་ཡོད། ད་དེ་ཡིན་དུས་ལུགས་ཀྱི་བསྟན་བཅོས་དེ་གི་སྲོག་ཐིག་གི་སྐྱེས་བུ་སྲོག་ཐིག་གི་གཞུང་ཚིགས་བཅད་གསུམ་པ་གསུངས། ད་བཞི་པ་དེ་གང་འགྲོ་གི་རེད། ད་གསུམ་པ་དེ་ཁ་སང་ཞུས་ཚར་རེད་རོ། སྐྱོན་བརྗོད་རྒྱུ་ཡོད་མ་རེད། སྐྱོན་བརྗོད་པ་མི་ལ་སྐྱོན་བརྗོད་པ་ནང་བཞིན་སོ་སོ་ལ་སྐྱོན་དེ་ཡོད་པ་རེད། རེད་བ། དེ་ཡང་དཔེ་དང་བཅས་པ་གསུངས་བཞག་པ། འོ་མོ་དང་བུད་མེད་གཉིས་དེ་ཕན་ཚུན་གཅིག་གིས་གཅིག་ལ་སྐྱོན་བརྗོད་ཡོང་དུས་གཉིས་ཀ་ལ་སྐྱོན་ཡོད་བསྡད་ཡ་ཅིག་རེད་བ། བུད་མེད་ལ་ཡང་བུད་མེད་དེ་གིས་འོ་མོ་ལ་སྐྱོན་བརྗོད་བྱས་པ་རེད། དེའི་ཐག་ལ་ཡང་བུད་མེད་མོ་རང་ལ་སྐྱོན་ཡོད་པ་ཅིག་དེ་འདྲའི་བསྟན་ཡ་འདུག་བ། ལོ་རྒྱུས་བཤད་ཡ་འདུག་བ། དེ་ཡིན་དུས་ད་སྐྱོན་ག་རེ་བརྗོད་ཉེན་སྐྱོན་བརྗོད་ཚར་བའི་རྗེས་ལ་དེ་ཚུར་ཁ་ཕོ་བས་ན་སོ་སོ་ལ་སྐྱོན་དེ་ཡོད་རེད། དེ་འདྲ་ཡིན་ཙང་རང་ལ་སྐྱོན་ཡོད་དུས་གཞན་ལ་སྐྱོན་བརྗོད་པས་ན་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་ཙང་སྐྱོན་སྦས། གཞན་གྱི་སྐྱོན་སྦས་རང་གི་སྐྱོན་ད་ཅིག་དངོས་གནས་བྱས་ན་ཐེར་འདོན་བྱེད་དགོས་ཡ། གཞན་གྱི་སྐྱོན་དེ་རྦད་དེ་ཐེར་འདོན་བྱེད། ང་ཚོ་དེང་སང་བྱེད་སྟངས་འདྲ་བོ་བྱས་པས་ན་སྒོ་ཀུན་ནས་གཞན་གྱི་སྐྱོན་འཚོལ་བསྡད་ཡ་ཅིག་རང་གི་སྐྱོན་སྦས་བསྡད་ཡ་ཅིག་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་འདི་འདྲ་མ་ཡིན་པ་རང་གི་སྐྱོན་ཡང་ག་རེ་ཟེར་བ་གཞན་གྱི་སྐྱོན་ཅིག་འཚོལ་བསྡད་ཡ་དེ་འདྲ་བྱེད་རྒྱུ་ཡོད་མ་རེད། གཞན་གྱི་སྐྱོན་འཚོལ་བས་ན་ད་མཐར་གཏུགས་ན་རང་ལ་སྐྱོན་དེ་ཡོད་རེད་ཟེར་ཡ་ཅིག་སྐྱོན་བྱེད་རྒྱུ་ད་སྐྱོན་བརྗོད་བྱེད་རྒྱུ་ཡོད་མ་རེད་གསུང་ཡ་རྩ་བ་འགྲོ་ནས་ད་དེ་རིང་བཞི་པ་དེ་ཚིགས་བཅད་བཞི་པ་དེ་དེ་རེད། སོ་སོ་སོར་བསྟོད་ར་བཏང་རྒྱུ་ཡོད་མ་རེད་ཟེར་གྱི་ཡོད་རེད་བ། ད་ང་ཚོ་སྒོ་ཀུན་ནས་ད་ལྟ་སྔོན་ལ་ཞུས་པ་ནང་བཞིན་སྐྱོན་དེ་སྦས། ཡོན་ཏན་ཆུང་ཙག་ཅིག་མ་གཏོགས་མེད་པ་ཡིན་ན་བསྟོད་ར་བཏང་ཡ་དེ་ང་ཚོ་ལུགས་སྲོལ་རེད་བ། ད་ཡོན་ཏན་ཆུང་ཆུང་ཅིག་མ་གཏོགས་མེད་པ་ཡིན་ན་ཡང་བསྟོད་ར་བཏང་ཞེ་པོ་ཅིག་ཡིན་བསམ་པའི་མངོན་པའི་ང་རྒྱལ་བྱས་ནས་སོ་སོ་སོ་གིས་ད་བསྟོད་ར་བཏང་བསྡད་ཡ་ཅིག་རེད་བ། དེ་བཏང་མཁན་མི་དེ་ག་འདྲ་ཅིག་རེད་ལབ་ན། ད་དེ་མར་གསུངས་བཞག་པའི་རྩ་བ་འདི་རེད། བདག་བསྟོད་ན་ནི་བསྟོད་མི་བྱ། བདག་ཉིད་ལ་ནི་གང་བསྟོད་པ། དེ་ནི་བློ་ཆུང་ཤེས་རབ་ཞན། དཔེར་ན་ཀ་ལན་ད་ཀ་འདྲ་ཟེར། བྱས་ཙང་ད་སོ་སོ་སོ་བསྟོད་ར་མི་བཏང་ཟེར་རེད་བ། བསྟོད་རྒྱུ་ཡོད་མ་རེད། ད་སོ་སོ་སོ་བསྟོད་ར་བཏང་མཁན་མི་དེ་ག་འདྲ་ཅིག་རེད་ཟེར་ན། མི་བློ་རྒྱ་ཆུང་ཆུང་། མི་ཤེས་རབ་དམན་པ། དེ་ནས་ལེགས་ཉེས་འབྱེད་པའི་ཤེས་རབ་དམན་པོ་ཡོད་པའི་རྟགས། ང་རྒྱལ་ཡོད་པའི་རྟགས་བསྟན་གྱི་ཡོད་རེད་མ་གཏོགས། དངོས་གནས་བྱས་ན་སྐྱེས་བུ་དམ་པ་ཅིག་ཡིན་ན་བདག་བསྟོད་གཞན། བདག་གི་ཡོན་ཏན་ཡང་བསྟོད་ཀྱི་ཡོད་མ་རེད། གཞན་གྱི་སྐྱོན་ཡང་ད་སྨོད་ཀྱི་ཡོད་མ་རེད། རེད་བ། རེད་བ། ད་སོ་སོ་གི་སྐྱོན་དེ་སྨད་ར་བཏང་ནས་སོ་སོ་སྐྱོན་དེ་ཕར་སངས་ཤིང་དག་ཡ་བྱེད་དུས་སྒོ་ཀུན་ནས་དེ་ཉམས་ལེན་གནང་གི་ཡོད་རེད་མ་གཏོགས། སོ་སོའི་ཡོན་ཏན་ཅུང་ཟད་ཡོད་པ་རྒྱུ་མཚན་དུ་བྱས་ནས་ཡར་བསྟོད་ར་བཏང་བསྡད་པའི་བཟོ་རེད། གཞན་ལ་ཡིན་ན་ཡང་སྐྱོན་འདྲ་བོ་ཅུང་ཟད་ཡོད་པའི་རྒྱུ་མཚན་དུ་བྱས་ནས་མར་སྨད་ར་ཞེ་པོ་ཅིག་བཏང་བསྡད་དེ་འདྲ་བྱེད་ཀྱི་ཡོད་མ་རེད། སྐྱེས་བུ་དམ་པ་དེ་ཚོ་ད་སྐྱེས་བུ་དམན་པ་ཡིན་པའི་རྟགས་དེ་བསྟན་གྱི་ཡོད་རེད། བློ་དམན་པ། ཤེས་རབ་མེད་པ། དེ་ནས་བློ་རྒྱ་ཆུང་ཆུང་། དེ་ནས་ལེགས་ཉེས་འབྱེད་པའི་ཤེས་རབ་ཀྱི་མཐུ་མེད་དེ་ཉིད་མི་གཅིག་གིས་དེ་ནས་སོ་སོ་སོ་ཡོན་ཏན་གང་ཡོད་པའི་ནི་མངོན་པའི་ང་རྒྱལ་དབང་གིས་བསྟོད་ར་བཏང་གི་རེད། ད་དེ་བསྟོད་ར་བཏང་བའི་གི་ལོ་རྒྱུས་དང་དཔེ་དང་བཅས་པ་གསུངས་བཞག་པ་དེ་ད་ལོ་རྒྱུས་དེ་ངོ་མ་ད་དེ་སྔོན་བྱུང་གི་ལོ་རྒྱུས་རེད། ད་སྔོན་བྱུང་གི་ལོ་རྒྱུས་མགོན་པོ་ཀླུ་སྒྲུབ་ག་རེ་གསུངས་ཡོད་ཟེར་ན། བྲམ་ཟེ་ཀ་ལན་ག་རེ་ཟ། ཀ་ལན་ད་ཀ་ཟེར་འདུག་ད་སྔོན་བྱུང་ད་བཅོམ་ལྡན་མགོན་པོ་ཀླུ་སྒྲུབ་དེའི་སྔོན་གྱི་ད་བྲམ་ཟེ་གཅིག་གི་ལོ་རྒྱུས་གསུངས་འདུག་ད་བྲམ་ཟེ་གཅིག་ཡོད་རེད། བྲམ་ཟེ་ཁྱེའུ་གཅིག་ད་བྲམ་ཟེ་གཅིག་གི་སྤུ་གུ་ཁྱེའུ་དེའི་མཚན་ལ་ཡ་ཀ་ལན་ད་ཀ་ཞུ་གི་ཡོད་ས་རེད། འོ་ད་ཁོང་ལ་ཡ་ད་ཡོན་ཏན་ག་རེ་ཡོད་ལབ་ན། ད་དེའི་ཚེ་དེ་དུས་ལ་ཡ་ད་ང་ཚོ་གཅིག་གི་རྒྱ་གར་ནང་ལོགས་ལ་ནོར་བུ་ལེན་ཡ་དང་ནོར་བུ་བཟོ་ཡ་དང་དེ་འདྲའི་མང་པོ་ཅིག་སྐད་ཆ་བཤད་ཡ་འདུག་རྒྱ་མཚོ་ནང་ལ་ནོར་བུ་ལེན་ག་འགྲོ་གི་ཡོད་རེད་ཟེར་ཡ་སོགས་རེད། མང་པོ་ཅིག་ད་དེའི་ཚེ་ལ་རྒྱ་མཚོ་ཆེན་པོ་ཡོད་པ་ཅིག་དེ་ནང་ནོར་བུ་ལེན་ག་འགྲོ་ཡ་ལ་སོགས་པ་དེ་ཞེ་པོ་ཅིག་དར་སོ་ཆེན་པོ་ཡོད་ཡིན་ཟེར་བ། དེ་འདྲ་ཡིན་དུས་ད་ནོར་བུ་བཟོ་ཡ་དང་དེ་ཚོ་ལ་ཡ་ཞེ་པོ་ཅིག་དར་སོ་ཡོད་དུས་པའི་སྐབས་ལ་དེ་ནས་བྲམ་ཟེ་བུ་ཁྱེའུ་ད་ལྟ་དེ་ཀ་ལན་ད་ཀ་ཞུ་ཡ་དེ་ད་ཅིག་གི་ནོར་བུ་བཟོ་ཡ་དང་དེ་འདྲས་ཀྱི་ཡོན་ཏན་ཅུང་ཟད་ཅིག་ཡོད་ཡིན་ཟེར་བ། ད་ཡོན་ཏན་ཅུང་ཟད་ཡོད་པ་རྒྱུ་མཚན་དུ་བྱས་ནས་ཞེ་པོ་ཅིག་སོ་སོ་སོ་གི་བསྟོད་ར་བཏང་ནས་མངོན་པའི་ང་རྒྱལ་གྱི་དབང་གིས་སོ་སོ་ལ་ཡོན་ཏན་ཆེན་པོ་ཅིག་ཐོབ་ཡོད་མ་རེད། ཅིག་ཡིན་ན་ཡང་ཡོན་ཏན་ཞེ་པོ་ཅིག་ཐོབ་སོང་བསམ། མངོན་པའི་ང་རྒྱལ་ཟེར་དེ་རེད་བ། ད་མངོན་པའི་ང་རྒྱལ་ལབ་དུས་སོ་སོ་ལ་ཡོན་ཏན་ཆུང་ཆུང་ཅིག་མ་གཏོགས་མེད་པས་ནས་ཞེ་པོ་ཅིག་ཆེན་པོ་ཅིག་ཡིན་བསམ་པ་བྱས་ཏེ་མངོན་པའི་ང་རྒྱལ་ཟེར་རེད། དེ་འདྲའི་གི་མངོན་པའི་ང་རྒྱལ་གྱི་དབང་གིས་སོ་སོ་དཔེ་དེ་ཡོན་ཏན་ཡོད་པ་བསྟོད་ར་བཏང་བསྡད་ཅིག་ཡོད་ས་རེད་བ། བསྟོད་ར་བཏང་བ་ལ་བརྟེན་ནས་དེ་ནས་ཁོ་རང་དང་ཁོ་རང་འདྲ་བའི་གི་བྲམ་ཟེ་ཁྱེའུ་སྤུ་གུ་དེ་ཚོ་གཞན་པ་དེ་ཚོ་ཁྱེའུ་དེ་ཚོ་དེ་ནས་སློབ་སྦྱོང་བྱས་ནས་དཔེ་དེ་སློབ་སྦྱོང་པ་ང་ཚོ་ཡིན་ན་དེང་སང་ཐ་སྙད་སྦྱར་བས་ན་ད་ཅིག་གི་གསོ་བ་རིག་པ་བཟོ་རིག་པ་དེ་འདྲ་ཡོད་རེད་བ། ད་ཕྱི་རོལ་པའི་གི་སྐད་ཆ་བཤད་པས་ན་བཟོ་རིག་པ་ཡོང་གི་རེད། གསོ་བ་རིག་པ་ཡོང་གི་རེད་བ། གསོ་བ་རིག་པ་བྱས་དེ་ནས་སྒྲ་རིག་པ་དེ་ནས་ཁོ་རང་ཚོ་ཕྱི་རོལ་མུ་སྟེགས་པའི་གཏན་ཚིགས་དེ་འདྲ་ཡོད་རེད་བ། ཚད་མ་རིག་པ་འོ་ད་དེ་འདྲས་ལ་ཡང་མཁས་པ་སྦྱངས་བྱས་ནས་མཁས་པའི་གོ་འཕང་མཐོན་པོ་ཞིག་ཡིན་དུས་ད་ད་ལྟ་དེ་བྲམ་ཟེ་ཁྱེའུ་སྤུ་གུ་ད་ལྟ་དེ་ཁྱེའུ་ཀ་ལན་ད་ཀ་ཞུ་ཡ་དེ། སྔར་མངོན་པའི་ང་རྒྱལ་གྱི་དབང་གིས་ཞེ་པོ་ཅིག་སོ་སོ་བསྟོད་ར་བཏང་བསྡད་དེ་མ་གཏོགས་ཐ་མ་ལ་ཡང་གྱོང་རག་བསྡད་ཡ་ཅིག་ད་ལྟ་ཁོ་རང་དང་ཁོ་རང་འདྲ་བའི་གི་བྲམ་ཟེ་ཁྱེའུ་དེ་ཚོ་གིས་ད་སློབ་སྦྱོང་ཡག་པོ་ཞིག་གནང་། སློབ་སྦྱོང་ཡག་པོ་གནང་བ་ལ་བརྟེན་ནས་མཁས་པ་ཆེན་པོ་ཆགས། དེ་ནས་མཁས་པ་ཆེན་པོ་ཆགས་པ་ནས་དེ་ནས་ཐོབ་གོ་ས་ཆེན་པོ་རག་ཡོང་དུས་ད་ད་ལྟ་བྲམ་ཟེ་ཁྱེའུ་ཀ་ལན་ད་ཀ་ཞུ་ཡ་དེ་སོ་སོ་ལ་ཡོན་ཏན་ཅུང་ཟད་ཡོད་པ་དེ་ཡོད་ཟེར་ནས་ཡ་གཅིག་གིས་ག་རེ་ཟེར་བ་ད་སོ་སོ་སོ་གིས་བསྟོད་ར་བཏང་བ་མ་གཏོགས་མི་གིས་བསྟོད་ར་བཏང་མཁན་རག་གི་ཡོད་མ་རེད། ཡོན་ཏན་མེད་པ་ཅིག་ལ་ཁོ་རང་མངོན་པའི་ང་རྒྱལ་ཁེངས་བྱས་ཏེ་སོ་སོ་བསྟོད་ར་བཏང་བསྡད་ཡོད་རེད་བ། དེ་ནས་མི་གིས་བསྟོད་ར་བཏང་ན་བཏང་བ་རེད་མ་གཏོགས་སོ་སོ་བསྟོད་ར་བཏང་ན་ད་རྙིང་པ་ཟེར་ཡོད་མ་རེད་བ། ད་མི་གཞན་གྱིས་ཡོན་ཏན་མཐོང་བའི་ཐོག་ནས་བསྟོད་ར་བཏང་བ་ཡིན་ན་ད་དངོས་གནས་འདི་ལ་བལྟས་ཚེ་ཡོན་ཏན་དང་དེ་འདྲས་ཅིག་ཡོད་པའི་རྟགས་བསྟན་གྱི་ཡོད་རེད་མ་གཏོགས་གཞན་ཡོན་ཏན་མེད་པ་ཅིག་ལ་ཡང་སོ་སོ་སོ་གིས་བསྟོད་ར་བཏང་བསྡད་པ་ཡིན་ན་དེ་ནས་མཐའ་མ་ལ་ཡང་མི་གིས་ད་ག་རེ་ཟེར་བ་རེད། ད་གང་བྱས་འདྲ་བོ་མིའི་གཡོག་པོ་འདྲ་བོ་ཆགས་འགྲོ་ཡ་ཅིག་ཡོང་གི་ཡོད་པ་ཡིན་དུས་ད་ལྟ་བྲམ་ཟེ་ཁྱེའུ་ཀ་ལན་ད་ལ་ཟེར་ཡ་དེ་མཐའ་མ་དེ་ལ་ཡང་མིའི་གཡོག་པོ་ཆགས་འགྲོ་ཡ་ཅིག་གསུངས་འདུག་ཨ། མིའི་གཡོག་པོ་ཆགས་འགྲོ་སོ་སོ་གི་དེ་མངོན་པའི་ང་རྒྱལ་དབང་གིས་ཡོན་ཏན་ཅུང་ཟད་ཡོད་པ་རྒྱུ་མཚན་དུ་བྱས་ནས་ཞེ་པོ་ཞིག་བསྟོད་ར་བཏང་། དེ་ནས་སློབ་སྦྱོང་མ་བྱས་པ་བྱས་རེད་བ། སློབ་སྦྱོང་བྱེད་ཡ་གི་ད་སྤྱིར་བཏང་མངོན་པའི་ང་རྒྱལ་དང་ང་རྒྱལ་སླེབས་ཚར་བའི་རྗེས་ལ་དེ་ནས་ཡོན་ཏན་སྐྱེ་ཡ་ཡོད་མ་རེད། ད་ངས་ཞུ་ཁ་སང་སྔོན་མ་ནས་ལུང་མང་པོ་དྲངས་ཀྱི་ཡོད་རེད་བ། ང་རྒྱལ་སླེབས་ཚར་བའི་རྗེས་ལ་དེ་ནས་སེམས་ཁེངས་བསྡད་ཡོད་རེད། སེམས་ཁེངས་བསྡད་དུས་ག་ལ་གཞན་ལ་ཡང་སྐད་ཆ་དྲིས་ཀྱི་མ་རེད། སློབ་སྦྱོང་བྱེད་ཡག་གི་གཅིག་གིས་གཞན་སློབ་སྦྱོང་སྦྱང་ཡག་གི་རྩོལ་བ་བསྟེན་གྱི་མ་རེད། དེ་ནས་གཞན་གཅིག་གིས་སོ་སོའི་སེམས་ནང་ལོགས་ལ་སེམས་ཁེངས་བསྡད་དུས་མི་ཤེས་པའི་ཆ་དེ་ཞེ་དྲག་མཐོང་གི་མ་རེད། མ་མཐོང་པ་ཡིན་དུས་མི་ལ་སྐད་ཆ་དྲི་ཡག་དེ་བསམ་བློ་འཁོར་གྱི་མ་རེད། དེ་ནས་སློབ་སྦྱོང་གསར་པ་བྱེད་ཡག་ལ་བསམ་བློ་འཁོར་གྱི་མ་རེད། འོ་དེ་འདྲའི་བྱས་པའི་དབང་གིས་དེ་ནས་ད་ལྟ་མངོན་པའི་ང་རྒྱལ་གྱི་དབང་དུ་སོང་མཁན་གྱི་བྲམ་ཟེ་ཁྱེའུ་ཀ་ལན་ད་ར་ཟེར་ཡ་དེ་མཐའ་མ་དེ་ལ་ཡ་མི་གི་གཡོག་པོ་ཆགས་འགྲོ་ཡ་དེ་འདྲ་བྱུང་ཡོད་རེད། དེ་ག་རེ་བྱས་པ་རེད་ལབ་ན་སོ་སོ་སོ་ལ་བསྟོད་ར་བཏང་པའི་དབང་གིས་དེ་ནས་སོ་སོ་སོ་ལ་ཡོན་ཏན་ཅུང་ཟད་ཡོད་པ་རྒྱུ་མཚན་དུ་བྱས་ནས་བསྟོད་ར་བཏང་། དེ་ནས་སློབ་སྦྱོང་མ་བྱས་པ་བྱས། དེ་ནས་མཐའ་མ་དེ་ལ་ཡ་མི་གི་བྲན་གཡོག་ཆགས་པ་དེ་འདྲ་བྱུང་ཡོད་རེད། དེ་འདྲ་ཡིན་ཙང་ད་ང་རང་ཚོ་ སོ་སོ་སོ་ལ་ཡོན་ཏན་ཆུང་ཙག་འདྲ་བོ་ཅིག་མ་གཏོགས་མེད་པས་ན་ཡང་མངོན་པའི་ང་རྒྱལ་དབང་གིས་ཞེ་པོ་ཅིག་གི་སེམས་ཁེངས་བྱས་ནས་ཞེ་པོ་ཅིག་ཡོད་བསམ་པའི་ཐོག་ནས་སོ་སོ་སོ་བསྟོད་ར་བཏང་བསྡད་པས་ན་གྱོང་དེ་རག་གི་རེད། གྱོང་རག་པའི་གི་ལོ་རྒྱུས་འདི་དང་འདི་ཡོད་རེད་ཅེས་ད་ལོ་རྒྱུས་གསུང་གི་ཡོད་རེད་བ། ད་དེ་རེད། དེ་ཡིན་དུས་ད་ང་ཚོ་སྤྱིར་བཏང་ཁོ་རང་ང་རྒྱལ་གྱི་མཚན་ཉིད་ཁོ་རང་ཡང་ང་རྒྱལ་ཟེར་དུས་ག་ལ་སྤྱིར་བཏང་ང་རྒྱལ་རྣམ་པ་བདུན་ཟེར་ཡ་གི་ང་རྒྱལ་ནང་ལོགས་ལ་མངོན་པའི་ང་རྒྱལ་བཞག་གི་ཡོད་རེད། ཡིན་ནའི་རྩ་བའི་རྨང་གཞི་འདྲ་བོ་ཁོ་རང་ང་རྒྱལ་ལབ་ཚར་བའི་རྗེས་ལ་གཅིག་གི་སེམས་ཁེངས་དེ་ཉིད་ཅིག་རེད། རེད་བ། སོ་སོ་ལ་ཡོན་ཏན་ཕྲན་བུ་ཡིན་ནའི་འདྲ། རིགས་རྒྱུད་ཀྱི་ཆ་ནས་ཡོན་ཏན་གྱི་ཆ་ནས་དེ་ནས་གཅིག་གི་དཔལ་འབྱོར་ལོངས་སྤྱོད་ཀྱི་ཆ་ནས་ད་དེ་ཚོ་ཡོད་པ་རྒྱུ་མཚན་དུ་བྱས་ནས་ད་ནི་ཞེ་པོ་ཅིག་ང་ཞེ་པོ་ཅིག་ཡིན་བསམ་པ་གཞན་སྨྲ་བ་བཏང་ནས་སོ་སོ་སེམས་ཁེངས་པའི་ང་རྒྱལ་སྦྱོར་བ། ད་དེ་གི་ང་རྒྱལ་དེ་གི་ད་ཅིག་སེམས་ཁེངས་བསྡད་པའི་དུས་བྱེད་ལས་འདྲ་བོ་ག་རེ་ཡོང་ཟེར་ན། གཞན་ད་ཅིག་གི་གཞན་ལ་མ་གུས་པ་བྱེད་ཡ་ཅིག་དང་། དེ་ནས་མ་གུས་པ་ལ་དེ་ནས་ཐ་མ་སྡུག་བསྔལ་ཡོང་ཡ་ཅིག་མ་གཏོགས་ཡོད་མ་རེད་གསུངས་རེད་བ། ང་རྒྱལ་ཞེས་པའི་བྱེད་ལས་དེ་གཞན་ལ་མ་གུས་པ་བྱེད་ཀྱི་རེད། ད་སོ་སོ་སེམས་ཁེངས་བསྡད་དུས་ཞེ་པོ་ཡོད་བསམ་བསྡད་དུས་ད་གཞན་ཡོན་ཏན་མཐོང་གི་མ་རེད། གཞན་གྱི་ཡོན་ཏན་མ་མཐོང་དུས་གཞན་ལ་མ་གུས་པ་བྱེད་ཀྱི་རེད། གཞན་མ་གུས་པ་བྱས་དུས་དེ་ནས་ཐ་མ་ལ་ཡ་ད་སོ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 ་ང་རྒྱལ་མར་ཆག་འགྲོ་དུས་དེ་ནས་གཞི་ནས་སེམས་ནང་ལ་སྡུག་བསྔལ་སླེབས་ཡ་ཅིག་དང་། དེ་ནས་ཐ་མ་ཐ་མ་དེ་ལ་ཡ་ཁྱི་ནང་བཞིན་བྱས་ནས་དེ་ནས་སྦྱིན་བདག་རྩ་ནས་རྒྱུག་རྒྱུ་ཁེལ་གྱི་ཡོད་རེད། ད་མི་ལ་ངོ་བསྟོད་བྱེད་དགོས་ཡ་ཅིག་ངས་འགྲིག་མ་སོང་། སྔོན་མ་ངས་ང་རྒྱལ་དབང་གིས་དེ་འདྲས་བྱས་སོང་། ད་ནི་ངས་འགྲིག་མ་སོང་བྱས་ནས་དེ་ནས་ཐ་མ་དེ་ལ་ཞེ་པོ་རྒྱུག་རྒྱུ་ཁེལ་གྱི་ཡོད་རེད་རོ། དང་པོ་ང་རྒྱལ་བྱས། དེ་ནས་ཐ་མ་དེ་ལ་ཡ་ང་རྒྱལ་ལ་མར་ཆག་བྱས་ནས་སོ་སོ་སོ་རྒྱུད་ལ་ཡ་ཡོན་ཏན་འདྲ་བོ་དང་གང་ཡང་མེད་པ་ཅིག་ཡོན་ཏན་དང་དེ་འདྲའི་གང་གི་ཐོག་ནས་ཡང་དམན་པ་འདྲ་བོ་ཞིག་མཐོང་ཡོང་དུས་དེ་ནས་སོ་སོ་སེམས་ཞུམ་འགྲོ་གི་རེད། མར་ཆག་གི་ཡོད་རེད། ཆག་པའི་དབང་གིས་དེ་ནས་སྔོན་མ་ང་རྒྱལ་བྱས་ཚར་རོ། ད་ང་རྒྱལ་བྱས་ཚར་བ་ཡིན་དུས་མི་ལ་མ་གུས་པ་བྱས་ཚར་རོ། ད་མ་གུས་པ་བྱས་ཚར་རྒྱུ་དེ་ལ་ཡང་གསབ་ཡག་གི་ཆེད་དུ་མི་ལ་ཡང་ངོ་སོ་དགོས་ཡ་དེ་འདྲས་ཡོང་གི་ཡོད་རེད། དེ་ཡིན་དུས་ང་རྒྱལ་གྱི་བྱེད་ལས་འདྲ་བོ་དེ་རེད། ད་གཞན་ལ་མ་གུས་པ་བྱས་ཐ་མ་དེ་ལ་སྡུག་བསྔལ་འབྱུང་བའི་ལས་ཅན་གསུངས་ཡོད་རེད། དེ་ནང་བཞིན་བྱས་ནས་ད་ལྟ་བྲམ་ཟེ་ཀ་ལན་ཐ་ཀ་ཟེར་ཡ་དེ་ཐ་མ་ཐ་མ་ད་མི་བྲན་གཡོག་ཆགས་རེད། ད་ང་རྒྱལ་བྱས་པའི་འབྲས་བུ་ལ་བརྟེན་ནས་ཐ་མ་བྲན་གཡོག་ཆགས་རེད། དེ་འདྲ་ཡིན་ཙང་ང་རྒྱལ་བྱེད་རྒྱུ་ཡོད་མ་རེད། སོ་སོའི་ཡོན་ཏན་དེ་མི་གིས་བསྟོད་ར་བཏང་ཡོད་ན་ཡག་པོ་རེད་བ། སོ་སོ་གི་སྐྱོན་དེ་སོ་སོ་གི་ད་དངོས་གནས་ཁོ་རང་སྐྱོན་ལ་ཡ་སོ་སོའི་སྐྱོན་ལ་ཡ་ཐེར་འདོན་བྱས། ཡོན་ཏན་དེ་སྦས་ཡ་ཅིག་རེད་ཤག་མ་གཏོགས་ཡོན་ཏན་ཡོད་བྱས་ནས་མི་ལ་ངོམ་སོ་བཏང་བྱས་ན་མི་གཞན་གྱིས་ཡང་མ་ཅིག་མ་དགའ་བ་ཆགས་འགྲོ་ཡ་གི་ད་རྐྱེན་ཆགས་འགྲོ་གི་རེད་མ་གཏོགས་གཞན་ཅིག་ག་རེ་ཟེར་དད་པ་ལས་ཡ་སོ་རེ་ཅིག་ཆགས་ཀྱི་ཡོད་མ་རེད། སྦས་དང་རེད་བ། གསེར་ས་འོག་ནས་འོད་ནམ་མཁའ་རྒྱབ་ཟེར་གི་འདུག་དཔེ་རེད། དཔེ་བཤད་ཀྱི་ཡོད་རེད་བ། གསེར་ས་འོག་ནས་འོད་ནམ་མཁའ་རྒྱབ་ལབ་དུས་ག་ལ་སོ་སོ་ལ་ཡོན་ཏན་ཡོད་པ་ཡིན་ན་སོ་སོ་བསྟོད་དགོས་མ་རེད། རེད་བ། མི་གཞན་གྱིས་བསྟོད་ཡོང་གི་རེད། མི་གཞན་གྱིས་མཐོང་ཡོང་གི་རེད། མཐོང་བ་ལ་བརྟེན་ནས་མི་གཞན་གྱིས་བསྟོད་ར་བཏང་ཡོང་གི་རེད། ད་དེ་བསྟོད་པ་དོན་ལྡན་ཆགས་ཀྱི་འདུག་བ། འོ་ད་སོ་སོས་བསྟོད་ར་བཏང་ན་ཐ་མ་དེ་གྱོང་རྒྱུ་དེ་སོ་སོ་གྱོང་བ་མ་གཏོགས་རག་གི་མ་རེད། འོ་ད་དེ་སོ་སོ་ལ་བསྟོད་ར་བཏང་བའི་གི་སྐྱོན་དེ་རེད། རེད་བ། སོ་སོ་ལ་བསྟོད་ར་བཏང་བའི་སྐྱོན། དེ་རེད་རོ། དེ་ནས་དེ་གཞུག་གུ་ལ་ཡ་ད། ཚིགས་བཅད་ལྔ་པ་དེ་ད་ལྟ་དེ་བཞི་པ་དེ་བྱས། ད་ཚིགས་བཅད་བཞི་པ་དེ་གྲོགས་ངན་པ་སྤང་དགོས་རེད། གྲོགས་ངན་པ་བསྟེན་པ་ཡིན་ན་དེ་ནས་ཐ་མ་དེ་ལ་ཡང་རང་དེའི་གྲོགས་དེ་གི་ག་རེ་ཟེར་བ་རེད་ད། སྐྱོན་འདྲ་པོ་ཚུར་འགོས་ནས་རང་ཉིད་ཡང་སྐྱོན་ཅན་དེ་ཆགས་ཡག་གི་ད་ཉེན་ཁ་ཡོད་པ་ཡིན་དུས་རེད། ཉེན་ཁ་ཡོད་རེད་གསུང་གི་རོ། དེ་ཡིན་དུས་ད་ང་ཚོ་སོ་སོ་སྐྱེ་བོ་ལས་དང་པོ་ཟེར་ཡ་དེ། རོགས་ལ་དཔེ་གལ་ད་ཅིག་རག་ལས་འདུག་དོ། རོགས་ཡག་པོ་ཡོད་ན་ཡག་པོ་ཆགས་ཡ། རོགས་ཡག་པོ་མེད་ན་ཡག་པོ་ཆགས་ཀྱི་མེད་པ་དེ་དེ་འདྲས་ཅིག་ཡོང་གི་ཡོད་པ་ཡིན་དུས་ད་ང་ཚོ་ལས་དང་པོ་བ་སོ་སོ་སྐྱེ་བོ་ལས་དང་པོ་བ་ཟེར་ཡིན་དེ་ལ་རོགས་པ་ལ་ཡང་དཔེ་རག་ལས་བསྡད་ཡོད་རེད། རེད་བ། རོགས་པ་ཡག་པོ་ཡོད་ན་ཡག་པོ་ཆགས་ཀྱི་རེད། རོགས་པ་ཡག་པོ་མེད་པ་ཡིན་ན་ཡག་པོ་ཆགས་ཀྱི་ཡོད་མ་རེད། དེ་འདྲས་ཡིན་ཙང་ང་ཚོ་རོགས་གལ་ཆེན་པོ་ཡིན་པ་དེ་ད་ང་ཚོ་ནམ་རྒྱུན་སྐྱབས་འགྲོ་གསུང་ཡོང་དུས་ག་ལ། སྐྱབས་འགྲོ་གསུང་ཡོང་གི་རེད་བ། ང་ཚོ་སངས་རྒྱས་ཆོས་དགེ་འདུན་ཟེར་ཏེ་སྐྱབས་སུ་འགྲོ་ཚར་བའི་རྗེས་ལ་དེ་ནས་དགག་པའི་བསླབ་བྱ་སྒྲུབ་པའི་བསླབ་བྱ་བཤད་ཡོང་དུས་ག་ལ། དེ་ནས་དགེ་འདུན་དཀོན་མཆོག་ལ་སྐྱབས་སུ་སོང་ན། དེ་ནས་དགག་པའི་བསླབ་བྱ་ག་རེ་སྒྲུབ་པའི་བསླབ་བྱ་ག་རེ་ལབ་དུས་ག་ལ། ད་དགེ་འདུན་དཀོན་མཆོག་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་སྐྱབས་འགྲོ་གསུམ་ཡོད་རེད་བ། སྐྱབས་སུ་འགྲོ་སའི་ཡུལ་གསུམ་འདུག་བ། ད་སངས་རྒྱས་དགེ་འདུན་དཀོན་མཆོག་ལ་ཡང་སྙིང་ཁོང་རུས་པའི་གཏིང་ནས་ཡིད་ཆེས་ཡང་བློ་གཏད་འཁེལ་བའི་གི་རྗེས་ལ་ག་རེ་བྱེད་དགོས་རེད་ལབ་ན། ད་ནི་གྲོགས་དེ་བསྟེན་ས་དེ་གཅིག་གི་གྲོགས་བཟང་པོ་ལ་བསྟེན་པ་མ་གཏོགས་གྲོགས་ངན་པ་ལ་བསྟེན་རྒྱུ་ཡོད་མ་རེད། དེ་ཡིན་དུས་ག་ལ་དགེ་འདུན་དཀོན་མཆོག་ལ་སྐྱབས་སུ་སོང་ནས་གྲོགས་བསྟེན་མི་དགོས་པ་དེ་བསྟེན་མི་རུང་བ་གི་གྲོགས་དེ་ག་རེ་རེད་ཟེར་ན། ད་མུ་སྟེགས་པ་ལ་གྲོགས་འདྲིས་སྤང་དགོས་གསུངས་ཡོད་བ། ང་ཚོ་མུ་སྟེགས་པའི་གི་ད་ཅིག་གི་ཕྱི་རོལ་མུ་སྟེགས་པའི་གི་ད་ཅིག་གི་དགེ་འདུན་དང་དེ་ཚོ་ལ་ཡ་གྲོགས་འདྲིས་བསྟེན་རྒྱུ་ཡོད་མ་རེད་གསུངས་རེད་བ། ད་གྲོགས་འདྲིས་བསྟེན་རྒྱུ་མེད་པའི་རྒྱུ་མཚན་ག་རེ་རེད་ལབ་ན། སྤྱིར་བཏང་ང་ཚོས་ཕྱི་རོལ་མུ་སྟེགས་པ་དང་དེ་ཚོ་ལ་སྐད་ཆ་བཤད་ཆོག་མ་རེད། ཟ་རེས་བྱེད་རེས་ཟ་རེས་བཏུང་རེས་བྱེད་ཆོག་མ་རེད་ཟེར་གྱི་ཡོད་མ་རེད། ཡིན་དུས་དེའི་སྤྱོད་པ་བསྟེན་ནས་བཞུགས་ཡ་ཅིག་འདུག་ཕྱི་རོལ་མུ་སྟེགས་པ་གི་སྤྱོད་པ་གང་ཡོད་པ་དེ་བསྟེན་བྱས་ནས་རང་ཉིད་བསྟེན་པས་ན་ཐ་མ་དེ་ལ་རང་ཉིད་འདི་ཆགས་ཡ་གི་ཉེན་ཁ་ཡོད་པ་ཡིན་དུས་གྲོགས་འདྲིས་སྤང་དགོས་རེད་གསུང་གི་ཡོད་རེད་བ། འོ་ད་དཔེ་དེ་ནང་བཞིན་བྱས་ནས་རིགས་འདྲ་དེ་བཏང་ནས་དེ་ནས་སོ་སོ་གྲོགས་ངན་པ་ཅིག་ཡོད་པ་ཡིན་ན། ད་གྲོགས་ངན་པ་དེ་སྤྱོད་པ་བསྟེན་པ་ཕྱིན་པས་ན་གྲོགས་ངན་པ་དེ་གི་སྐྱོན་གང་ཡོད་པ་དེ་སོ་སོ་ལ་ཚུར་འགོས་ཡ། རེད་བ། ཡོན་ཏན་འགྲིབ་འགྲོ་ཡ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་གྲོགས་ངན་པ་སྤང་དགོས་ཀྱི་རེད། གྲོགས་ངན་པ་སྤང་དགོས་རེད་གསུང་ཡ་གི་རྩ་བ་དེ་དེ་རེད། གྲོགས་ངན་བསྟེན་པར་མི་བྱ་སྟེ། གྲོགས་པོ་ངན་པ་སུས་བསྟེན་པ། མ་གུས་ག་རེ་ཟ། མ་གུས་དང་ནི་བསྟེན་པ་ཡིས། བཤེས་རྣམས་ཕུང་བར་གྱུར་ལ་ལྟོས། བཤེས་རྣམས་ཕུང་བར་གྱུར་ལ་ལྟོས། ད་ང་ཚོ་གྲོགས་ངན་པ་ཟེར་ཡ་དེ་བསྟེན་པ་ཡིན་ན། ད་ད་ལྟ་སྔོན་ལ་ཞུས་པ་ནང་བཞིན་བྱས་ནས་གྲོགས་ངན་གྱི་སྤྱོད་པ་དགོས་ཀྱི་ཡོད་རེད་བ། ད་ང་རང་ཚོ་མང་ཆེ་བ་ཞིག་ད་སྤྱོད་པ་ཡག་པོ་ཆགས་དང་མ་ཆགས་ཟེར་ནས་ལས་དང་པོ་བ་ཡིན་དུས་ག་ལ་རོགས་པ་ལ་རག་ལས་པ་རེད། རོགས་པ་ཡག་པོ་ཅིག་ཡོད་ན་ནི་རོགས་པ་དེའི་སྤྱོད་པ་དེ་དགོས་ཡ་ཅིག་ད་ཁོ་ཆོས་ཉིད་རེད། རོགས་པ་ཡག་པོ་མེད་པ་ཡིན་ན་དེའི་སྤྱོད་པ་དེ་ཚུད་དགོས་ཡ་དེ་ཆོས་ཉིད་ཆགས་བསྡད་ཡོད་རེད་བ། ངོ་མ་ང་ཚོ་ཁ་རྒྱུན་ལ་བཤད་ཀྱི་ཡོད་བ། ངོ་མ་ཡག་པོ་ཡོད་རེད། ཡིན་ནའི་གྲོགས་པོ་ངན་པ་འཕྲད་པ་རེད་ཟེར་ཡ་ཅིག་མང་པོ་ཅིག་བཤད་ཡ་འདུག་བ། གྲོགས་པོ་ངན་པ་འཕྲད་པ་ལ་བརྟེན་ནས་མི་དེ་ཡག་པོ་བྱུང་མ་སོང་ཟེར་ཡ་ཅིག་ངོ་མ་ཁོ་སྤྱོད་པ་ངན་པ་ཞིག་ཡོད་རེད། ཡིན་ནའི་གྲོགས་པོ་ཡག་པོ་འཕྲད་སོང་། ཡག་པོ་ཆགས་ཡོད་ཟེར་ཡ་སོང་། ད་མེད་དེ་ང་ཚོ་གི་གོ་ཡ་ཅིག་དང་མཐོང་ཡ་ཡོད་དེ་ཡིན་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་གྲོགས་པོ་ངན་པ་སུས་བསྟེན་པ་ཡིན་ན་གྱོང་ག་རེ་རག་གི་རེད་ཟེར་ན་སོ་སོ་གྱོང་རག་གི་རེད། སོ་སོ་ཡག་པོ་ཆགས་ཀྱི་མ་རེད། དཔེ་ག་རེ་རེད་ཟེར་ན། མ་ག་དྷ་ནི་བསྟེན་པ་ཡིས། བཤེས་རྣམས་ཕུང་བར་གྱུར་ལ་ལྟོས། ད་དེ་ལོ་རྒྱུས་ཅིག་སྔོན་མ་འདུག་མ་ག་དྷ་ཟེར་དུས་མ་གུ་དྷ་ཟེར་དུས་ང་ཚོ་ད་མ་གུ་དྷ་ཟེར་དུས་ལེགས་སྦྱར་སྐད་མིན་འགྲོ། ད་དེ་ཕར་བསྒྱུར་བ་ཡིན་ན་ང་ཚོ་བོད་ལ་ཡིན་ན་བསྒྱུར་བ་ཡིན་ན་ང་ནི་འབྱོར་བ་ཟེར་ཤིག་དེ་ཁྱི་ཤིག་ཅིག་འདུག་འབྱོར་བ་ཟེར་དེ་གཅིག་གིས་ང་ཚོ་མཚམས་མཚམས་བསྡད་བསྡད་པའི་སྐབས་ལ་ད་དུ་བ་ཡོད་ན་མེད་ན་ཤིག་འབྱོར་བ་ཟེར་ཅིག་ཏོག་ཙམ་ཆོམ་རྒྱག་རྒྱག་ཡ་ཅིག་འདུག་ཁ་ཚ་པོ་ཞེ་པོ་ཅིག་ཨོ་ད་དེ་གི་ལོ་རྒྱུས་དེ་དང་ཤིག་གཉིས་ད་ཅིག་གི་འཆམ་པོ་བྱས་པའི་ལོ་རྒྱུས་འདུག་དེ་ནས་ཐ་མ་ད་ག་འདྲས་རེད་ཟེར་ན་དང་པོ་དང་པོ་དེ་རེད། སྒོམ་ཆེན་པ་གཅིག་དང་ཤིག་བདུན་ཐུག་པ་རེད་ལ། ད་ཤིག་བདུན་ད་དེ་ད་ལོ་རྒྱུས་མགོན་པོ་ཀླུ་སྒྲུབ་ཁོ་རང་གི་བཟོ་ཡིན་གྱི་རེད། ད་ཤིག་སྐད་ཆ་བཤད་ཡ་ཡོད་མ་རེད། ཤིག་དང་སྦྱོར་བ་སྐད་ཆ་བཤད་ཡ་ས་གང་ཡོད་མ་རེད། ད་མགོན་པོ་ཀླུ་སྒྲུབ་ཀྱི་སྙན་པོ་གི་ཐོག་ནས་སྙན་ངག་ཟེར་དོ། ད་ལྟ་ང་ཚོ་དེ་ག་རེ་ཟ་ང་ཚོ་ཞུ་ཡ་གི་དེབ་ཁོ་རང་སྙན་ངག་ལབ་གི་འདུག་སྙན་ངག་ལབ་དུས་ད་དེ་འདྲའི་ཅིག་གི་དཔེ་དང་སྦྱར་ནས་སྒྲུང་དང་སྦྱར་ནས་མི་གི་ད་ཅིག་གི་དཔེ་གི་སྒྲུང་དེ་ཚོ་ཕར་སྦྱར་ཡོང་དུས་སྒྲུང་དེ་ཚོ་ལ་བརྟེན་ནས་དོན་དག་ཧ་གོ་ཡ་ཅིག་ཡོད་རེད་བ། སྙན་པོ་ཐོག་ནས་སྙན་ངག་ལབ་དུས་སྙན་པོ་ཞིག་བཟོས་བྱས་ནས་ཕར་སྒྲུང་སྙན་པོ་ཞིག་བཟོས་ནས་དེ་ནས་མི་གི་བསམ་བློ་དེ་ལ་ཡ་ཅིག་གི་ལེགས་ཉེས་ཡག་པོ་ཅིག་ཤེས་ཡ་གི་ཆེད་དུ་དེ་ནས་སྒྲུང་འདྲ་པོ་བཤད་བྱས་ནས། ང་ཚོ་དེ་འདྲའི་སྐྱེས་བུ་དམ་པ་དེ་འདྲ་གི་དཔེ་ཆ་དང་དེ་འདྲ་ཁྲིད་པའི་སྐབས་ལ་དང་པོ་རྣམ་ཐར་དེ་འདྲ་བཤད་ཡ་དང་སྒྲུང་དེ་འདྲ་བཤད་ཀྱི་རེད། བཤད་ཡོང་དུས་དེའི་དཔེ་ལེན་ནས་དེ་ནས་ཕར་ཅིག་གི་བཟང་པོ་ཕྱོགས་ལ་ཕར་ཁྲིད་ཡ་ཐབས་ཤེས་གནང་ཡ་དེ་ད་དེ་རེད་དོ། ཐབས་མཁས་རེད་དོ། ཐབས་མཁས་རེད་དོ། ད་དེ་ཡིན་དུས་ད་མགོན་པོ་ཀླུ་སྒྲུབ་ད་ལྟ་ཐབས་མཁས་ཀྱི་ཐོག་ནས་སྙན་ངག་གི་ཐོག་ནས་ད་སྒྲུང་བཟོས་བཞག་རྒྱུ་དེ། ད་སྔོན་མ་སྒོམ་ཆེན་ཅིག་ཡོད་རེད་ལ། སྒོམ་ཆེན་དེ་དང་ཤིག་བདུན་ཅིག་ཐུག་པ་རེད། ཤིག་བདུན། ད་གྲངས་ཀ་ཁོ་རང་བཟོས་བཞག་ད་ཤིག་བདུན་ཅིག་ཐུག་པ་རེད། ཤིག་བདུན་ཐུག་ཡོང་དུས་ད་སྒོམ་ཆེན་ལ་སོ་བརྒྱབ་ཡོད་ན་སྒོམ་རྒྱག་ཐུབ་མ་རེད། ད་དེ་ཡིན་དུས་སྒོམ་ཆེན་དང་ཤིག་བདུན་དེ་སྐད་ཆ་བྱས་པ་རེད། སྐད་ཆ་ག་རེ་བྱས་རེད་ཟེར་ན། ད་སྒོམ་ཆེན་གྱིས་ང་སྒོམ་རྒྱག་བསྡད་པའི་སྐབས་ལ་ཁྱེད་རང་ཚོ་མ་ཟ། ཟ་ཆོག་མ་རེད། དེ་ང་སྒོམ་དཀྲུག་གི་འདུག་ད་སྒོམ་ཡར་ལངས་ཚར་བའི་རྗེས་ལ་ད་ཁྱེད་རང་ཚོ་ཟ་བས་ན་འགྲིག་གི་རེད་མདོག་མདོག་ཅིག་ད་ཁོང་ཚོ་བྱས་ཡོང་དུས་དེ་ནས་ཤིག་ཚོ་ཡང་དེའི་ཁ་ལ་ཉན་ནས་འགྲིག་གི་རེད་བྱས་ནས་ད་སྒོམ་བརྒྱབ་བསྡད་པའི་ཕ་རོལ་ཏུ་བ་ལས་ད་ང་ཚོ་ཡིན་ན་ཅིག་ཉལ་ཆས་ཕ་རོལ་ཏུ་བ་ཉལ་བསྡད་ཡོད་རེད། ད་ཤིག་དེ་ཚོ་མ་ཟ་བ་བྱས་བསྡད་བསྡད་དུས་དེ་ནས་སྦྱོར་བ་སླེབས་རེད་ལ། སྦྱོར་བ་བྱས། སྦྱོར་བ་སླེབས་དུས་ག་ལ་ད་ཤིག་དེ་ཚོ་ལ་སྐད་ཆ་དྲིས་རེད། སྦྱོར་བ་གིས་ཁྱོད་ཚོ་ག་རེ་བྱེད་ཀྱི་ཡོད་ལབ་དུས་ད་ང་ཚོ་དེ་སྒོམ་ཆེན་དང་སྐད་ཆ་བྱས་ནས་དེ་ནས་ཟ་མ་ཆོག་བཟོས་ཚར་རེད། ལབ་ཡོང་དུས་ག་ལ་ད་སྦྱོར་བ་གིས་ང་ཁ་ཆད་གང་མེད་ཟེར། ང་གཉིས་སྒོམ་ཆེན་ང་གཉིས་ཁ་ཆད་གང་ཡོད་མ་རེད། ང་ཟ་གི་ཡིན་ཟེར་སོ་བརྒྱབ་ཤག་རེད། སོ་བརྒྱབ་ཡོང་དུས་དེ་ནས་སྒོམ་ཆེན་ཡར་ལངས་རེད་བ། སྒོམ་ཆེན་ད་སྒོམ་ཡར་ལྡང་ཡོང་དུས་ད་སྦྱོར་བ་མི་རྒྱུགས་ཚར་རེད་བ། ཁོ་ཆོམ་རྒྱག་རྒྱག་ཡོད་རེད་བ། ཤིག་དེ་དུ་བ་ཁོ་རང་གི་གཡས་གཡོན་དུ་ཉལ་བསྡད་དུས་དེ་ནས་ཁོང་ཁྲོ་ཟ་རེད། སྒོམ་ཆེན་དེ་ཁོང་ཁྲོ་ཟ་ནས་ག་རེ་རེད། ཁྱོད་ཚོ་ཁ་ཆད་བྱེད་ཡ་དེ་བརྟན་པོ་མ་བཞག་པའི་རྒྱུ་ད་གིན་ང་ཚོ་སྐད་ཆ་བྱས་ཚར་ཡིན་པ། སྐད་ཆ་བྱས་པ་དེ་རྦད་དེ་ཁ་དན་ཚིག་ལ་མ་གནས་པ་བྱས་ནས་དེ་ནས་ཤིག་དེ་ཚོ་ཉི་ཟླ་རང་རེད། ད་ཤིག་དེ་ཚོ་སེམས་གཏོར་རེད། ད་གཏོར་བའི་སྐད་ཆ་རེད་རོ། ད་དེ་ཤིག་དེ་ཉི་ཟླ་ར་ཡ་དེ་སུས་བཟོས་རེད། སྦྱོར་བ་ལ་བརྟེན་ནས་བཟོས་རེད་བ། སྦྱོར་བ་གི་གྲོགས་པོ་བསྟེན་རེད་བ། ད་སྦྱོར་བ་གི་སྐད་ཆ་བྱས་རེད་བ། སྦྱོར་བ་གི་ཁོ་རང་ཚོ་སྐད་ཆ་བྱས་ཡོང་དུས་དེ་ནས་སྦྱོར་བ་གི་གྲོགས་པོ་དེ་འདྲ་ཞིག་བསྟེན་ཙང་དེ་ནས་ཐ་མ་ཤིག་དེ་ཕུང་བ་རེད། ད་ཉེས་ལྟུང་རག་རེད། འོ་ད་དེ་འདྲས་རེད། ད་དེ་ཡང་སྒྲུང་རྣམ་ཐར་འདྲ་བོ་ད་གཏམ་རྒྱུད་འདྲ་བོ་དེ་འདྲས་རེད་རོ། ཤིག་དང་སྦྱོར་བ་དེ་ཚོ་ཕར་དེ་འདྲའི་སྐད་ཆ་བཤད་ནས་ཐ་མ་དེ་ལ་ཡང་ཤིག་དེ་གྱོང་རག་པ་རེད་རོ། སྒོམ་ཆེན་གྱི་ཤིག་དེ་ད་ཅིག་གིས་གཏོར་བ་རེད་ཟེར་བ་ད། ད་དེ་ནང་བཞིན་ད་དེ་དཔེ་རེད་བ། ཡ་དཔེ་དང་སྒྲུང་རེད་བ། དེ་ནང་བཞིན་བྱས་ནས་ང་རང་ཚོ་མཐོང་ཆོས་གོ་ཆོས་ལ་ཡང་མི་གྲོགས་པོ་བཟང་པོ་བསྟེན་ནས་ཡག་པོ་ཆགས་པ་དེ་འདྲས་བསྟེན་ཡ་ཡོད་རེད། གྲོགས་པོ་ངན་པ་བསྟེན་པ་ལ་བརྟེན་ནས་ངན་པ་ཆགས་སོང་ཟེར་ཡ་གོ་རྒྱུ་ཡོད་རེད། རེད་བ། དེ་ཡིན་དུས་ག་ལ་ང་ཚོ་ག་དུས་ཡིན་ནའི་ཅིག་གི་གྲོགས་པོ་ཡག་པོ་ཞིག་བསྟེན་དགོས་རེད་ད་ཟེར་ཡ་ཞིག་ཕ་མའི་བསླབ་བྱ་ནས་དེ་རྒྱག་གི་ཡོད་རེད་བ། འོ་ད་དེ། དེ་ནས་གཅིག་དེ་རེད། གཉིས་ནས་དེ་ནས་ང་ཚོ་རྒྱལ་སྲས་ཆེན་པོ་ཞི་བ་ག་ས་རྒྱལ་སྲས་ཆེན་པོ་དེ་ག་ས་བ། དེ་རྒྱལ་སྲས་ཐོགས་མེད་བཟང་པོ་གིས་ཡང་དེ་བཞིན་གྱི་མ་ལག་ལེན་37་མ་གསུངས་པའི་ནང་ལོགས་ལ་ཡང་གྲོགས་ངན་བསྟེན་རྒྱུ་ཡོད་མ་རེད་ཟེར་ལ་རོ། ད་བྱང་ཆུབ་སེམས་དཔའ་གཅིག་གིས་ཡང་གྲོགས་ངན་བསྟེན་རྒྱུ་ཡོད་མ་རེད་གསུང་ཡ་ཡོད་པ་ང་ཚོ། གང་ལ་བསྟེན་ན་སྡིག་པ་ག་རེ་ཟེར། གང་ལ་བསྟེན་ན་སྡིག་པ་འཕེལ་འགྱུར་ཞིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་གྱུར་པ། དེ་ནས་ག་རེ་ཟེར། བྱམས་དང་སྙིང་རྗེ་མེད་པར་འགྱུར་བྱེད་པའི། གྲོགས་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར་ཡ་ཡོད་པ། དེ་ཡིན་དུས་རྒྱལ་སྲས་བདག་ཉིད་ཆེན་པོ་བྱང་ཆུབ་ཀྱི་སེམས་བསྐྱེད་དེ་ཉིད་གཅིག་ཡིན་ན་ཡང་ད་གཅིག་གི་ལས་དང་པོ་རེད་བ། ད་བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་བསྐྱེད་ནས་ཚོགས་ལམ་དང་སྦྱོར་ལམ་བསྐྱེད་དེ་ཉིད་ཀྱི་བྱང་ཆུབ་སེམས་དཔའ་གཅིག་ཡིན་ན་ཡང་གྲོགས་པོ་ལ་དཔེ་རག་ལས་དུས་ཟེར་བ། གྲོགས་པོ་ཡག་པོ་བསྟེན་དགོས་ཡ་རེད་བ། གྲོགས་པོ་ཡག་པོ་མ་བསྟེན་ན་བྱང་ཆུབ་སེམས་དཔའ་བདག་ཉིད་ཆེན་པོ་དེ་ཚོ་ཡང་གཅིག་གི་གྲོགས་པོ་ངན་པའི་ཤན་ཤོར་འགྲོ་ཡ་དེ་འདྲ་ཡོང་གི་ཡོད་ཟེར་བ། ཤན་ཤོར་འགྲོ་གི་ཡོད་ས་རེད། ད་ཡང་མཐོང་ལམ་གྱི་རྟོགས་པ་གཉིས་ཚང་རྒྱུ་གཅིག་ཡིན་ན་ནི་ཁོ་གྲོགས་དང་དེ་འདྲའི་འབྲེལ་བ་གང་ཡོད་མ་རེད། དེ་མན་ཆད་ཀྱི་ཚོགས་ལམ་དང་སྦྱོར་ལམ་པའི་སྐབས་ལ་ཡིན་ན་གྲོགས་བཟང་པོ་ལ་རག་ལས་པ་ཡིན་ན། ད་ང་ཚོ་སོ་སོ་སྐྱེ་བོ་ལས་དང་པོ་བ་དཔེ་དེ་ལམ་གྱི་གནད་མ་ཟིན་གྱི་ཆ་དཔེ་དེ་སོ་སོ་སྐྱེ་བོ་གཅིག་ཡིན་ན་ད་གྲོགས་ལ་རག་ལས་པ་ད་བཤད་མ་དགོས་པ་བྱས་རེད་བ། དེ་ཡིན་དུས་ག་ལ་གང་ལ་བལྟས་ན་ག་རེ་ཟེར། ད་རྒྱལ་སྲས་ཐོགས་མེད་བཟང་པོ་གི་ལག་ལེན་37མའི་འགྲེལ་བཤད་དེ་ག་རེ་ཟེར་བ་དེ། གྲོགས་ངན་སྤོང་དགོས་རེད་ཟེར་རྒྱུ་བ། གྲོགས་ངན་སྤོང་བའི་རྩ་བ་དེ་ག་རེ་རེད་ད། ད་ལྟ་ཞུ་ཡས་ད་རྩ་བ་དེ་ཡག་པོ་བྱས། དེ་དོ། གང་ན་འགྲོགས་ན་དུག་གསུམ་འཕེལ་འགྱུར་ཞིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་གྱུར་པ། བྱམས་དང་སྙིང་རྗེ་མེད་པར་འགྱུར་བྱེད་པའི། གྲོགས་ངན་སྤོང་བ་རྒྱལ་སྲས་ལག་ལེན་གསུངས་རོ། ད་གང་ཟག་གང་དང་འགྲོགས་པ་མཉམ་དུ་ཕྱིན་པའི་སྐབས་ལ་རང་ཉིད་ཀྱི་རྒྱུད་ལ་སྔར་འདོད་ཆགས་ཞེ་སྡང་འདི་ཚོ་ཞེ་དྲག་མེད་དེ་ཉིད་རེད་བ། སྔར་འདོད་ཆགས་ཀྱི་ཕྱོགས་དང་ཞེ་སྡང་གི་ཕྱོགས་ཞེ་པོ་ཅིག་ཆེན་པོ་མེད་དེ་ཉིད་ཅིག་ཡིན་ན་ཡང་ཡུལ་དེ་དང་མཉམ་དུ་ཕྱིན་པ་ལ་བརྟེན་ནས་ཁོང་ཁྲོ་ཚར་འགྲོ་ཡ། ཆགས་པ་ཆེར་འགྲོ་ཡ་ལ་སོགས་པ་དེ་འདྲས་ཡོང་ཡ། དུག་གསུམ་ཡང་འཕེལ་བར་གྱུར་པ། དེ་ནས་རང་ཉིད་ཀྱིས་སངས་རྒྱས་པའི་གསུང་རབ་ལ་ཡང་ཐོས་བསམ་སྒོམ་གསུམ་བྱེད་ཡ་གི་བྱ་བ་དེ་ཚོ་ཕར་ཉམས་པར་བྱེད་ཡ། དེ་ནས་རང་གི་རྒྱུད་ལ་སྔར་ཡིན་ན་སྙིང་རྗེ་དང་བྱམས་པའི་གི་བློ་དེ་ཡག་པོ་ཅིག་ཡོད་པ་ཡིན་ན་ཡང་ཡུལ་དེ་དང་བསྟུན་པ་ལ་བརྟེན་ནས་བྱམས་པ་དང་སྙིང་རྗེ་མར་ཤས་ཆུང་བར་འགྲོ་ཡ་ལ་སོགས་པ་བྱེད་མཁན་དེ་ཡུལ་དེ་སུ་རེད་ཟེར་ན་སྡིག་པའི་གྲོགས་པོ་རེད། སྡིག་པའི་གྲོགས་པོ་ཟེར་དུས་ག་ལ་རྦད་དེ་སོ་སོ་ལ་གནོད་པ་བསྐྱལ་ནས་རེད་བ། སོ་སོ་ལ་ཁ་གཏད་བཅག་ནས་གནོད་པ་སྐྱེལ་མཁན་ཅིག་ཡོང་གི་ཡོད་མ་རེད་བ། སྡིག་པའི་གྲོགས་པོ་ཟེར་དེ་རེད་དོ། སྡིག་པའི་གྲོགས་པོ་ཟེར་དུས་ག་ལ་ད་གུང་ཐང་ཚང་གིས་གསུངས་པ་ནང་བཞིན་བྱས་ནས་སྡིག་གྲོགས་ཡིན་ཞེས་རྭ་ཅན་མི་འབྱུང་ཞེས་གསུངས་པ། ད་སྡིག་པའི་གྲོགས་པོ་ཡིན་ཟེར་ནས་རྭ་ཅོ་ཟིང་ཟིང་ཞིག་ཡོང་གི་མ་རེད། ཁ་མཉམ་ལག་མཉམ་བྱས་ནས་རེད་བ། སྐད་ཆ་འཇམ་པོ་བཤད་ནས་ཟ་རྒྱུ་བཏུང་རྒྱུ་མཉམ་དུ་ཟ་གི་འདུག་འདུག་བྱས་ནས་ད་ཡོད་རེད་བ། ང་ཚོ་གཅིག་གིས་ཁ་འཇམ་པོ་གི་ཐོག་ནས་ཡོང་གི་རེད། ཁ་འཇམ་པོ་ཐོག་ནས་ཡོང་མཁན་དེ་ང་ཚོ་འཇིག་རྟེན་ནས་སྐད་ཆ་བཤད་པས་ན་དེ་ཚོ་ག་རེ་རེད་ཟེར་ན་གྲོགས་པོ་བཟང་པོ་ཡི་བརྩི་གི་རེད་བ། དེ་གྲོགས་པོ་ངན་པ་རེད་གསུངས་རེད། དེ་ཡིན་དུས་གྲོགས་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན། ད་བྱང་ཆུབ་སེམས་དཔའ་གཅིག་ཡང་གྲོགས་ངན་སྤོང་དགོས་ཀྱི་ཡོད་ན་ད་ང་ཚོ་ལྟ་ཅི་སྨོས་རེད་བ། ད་དེ་གི་ད་གཏམ་རྒྱུད་དང་བཅས་པ་གསུངས་བཞག་རྒྱུ་གི་ཚིགས་བཅད་དེ་ལྔ་པ་དེ་རེད་བ། ལྔ་པ་དེ་གྲོགས་ངན་སྤོང་དགོས་པ་དེ། གྲོགས་ངན་སྤོང་དགོས་པ་དེ། དེ་ནས་དེ་ཞུ་བ་ལ། ད་དེ་ཞུ་བ་ལ་ཡ་ད་ཚིགས་བཅད་ཚིགས་སུ་བཅད་པ་དྲུག་པ་དེ་ལ་ཡ་ད་དེ་རེད། ངན་པ་ལ་ཡོད་རེད་བ། མི་ངན་པ་རང་བཞིན་ངན་པ། འོ་དེ་འདྲས་ལ་ཡ། དཔེ་ཅིག་བསླབ་བྱ་རྒྱག་ཡ་ཅིག་ཡོད་མ་རེད། བསླབ་བྱ་རྒྱག་ཡ་དེ་ད་ལྟ་གི་ལྟ་གི་བྱས་རྒྱག་དགོས་རེད་མ་གཏོགས་དེ་ལ་ཡ་དངོས་གནས་བྱས་ན་རང་བཞིན་ངན་པ་དེ་ཚོར་བསླབ་བྱ་རྒྱག་ག་བྱས་པས་ན། བསླབ་བྱ་རྒྱག་པས་ན་དེ་ཚོ་བསླབ་བྱ་ལ་མ་འགྲོ་བ་བྱས། དེ་ནས་སྐྱོན་དུ་བཏང་ནས་དེ་ནས་མཐའ་ལ་ཡ་སོ་སོ་ལ་ཚུར་སྐྱོན་བརྗོད་བྱེད་ཡ་དེ་འདྲས་ཡོང་སྲིད་པ་རེད། དེ་འདྲས་ཡིན་ཙང་ངན་པའི་རིགས་དེ་ལ་ཡ་བསླབ་བྱ་རྒྱག་ཡ་དེ་ད་ག་རེ་ཟེར་བ་རེད། རྒྱག་ཡ་དེ་ད་བཞག་དགོས་རེད་གསུང་ཡ་ཞིག་རེད་བ། ངན་པ་ཡོད་རེད་བ། ད་དེ་གི་རྩ་བ་དེ་ཡིན་ད། ངན་པ་རྣམས་ལ་གྲོས་མེད་དེ། ངན་པ་རྣམས་ལ་གྲོས་བཏབ་ན། ལེགས་པར་སྨྲས་ཀྱང་ཉེས་པར་གོ། སྤྲེའུའི་བཀའ་ལན་དར་ཁ་ཡིས། སྤྲེའུའི་བཀའ་ལན་དར་ཁ་ཡིས། ཚངས་སྲས་གཤེགས་པ་ཚུལ་ལ་ལྟོས། ད་ང་ཚོ་མི་ངན་པ། མི་ངན་པ་ཟེར་དུས་ག་ལ་དཔེ་རེད། ད་གཅིག་གིས་གཅིག་ག་རེ་ཟེར་བ་རེད། སྤྱོད་པ་དཔེ་རེད། རང་བཞིན་ཁོ་རང་ངན་པ་དེ་འདྲ་ཡོང་གི་འདུག་བ་མི། རེད་བ། དེ་ཡིན་དུས་ག་ལ་ས་སྐྱ་པཎ་ཆེན་གྱི་གསུང་ནང་ལ་ཡོད་པ་བྱས། ས་སྐྱ་ལེགས་བཤད་ནང་། ངན་པ་ཇི་ལྟར་སྤྱོད་གྱུར་ཀྱང་། རང་བཞིན་བཟང་མིན་འབྱུང་ཀུན་སྲིད། སོལ་བ་འབད་དེ་བཀྲུས་ན་ཡང་། ཁ་དོག་དཀར་པོ་འབྱུང་མི་འགྱུར་ཟེར་གྱི་བ། དཔེ་དང་བཅས་པ་གསུངས་བཞིན་གྱི་བ། དེ་ཡིན་དུས་ག་ལ་རང་བཞིན་ངན་པ་ཟེར་དུས་ག་ལ་དངོས་གནས་ཁོ་རང་དཔེ་དེ་གཅིག་གིས་གཞན་གྱིས་གཅིག་གིས་གཡོ་སྐུལ་བྱས་ནས་ངན་པ་ཆགས་བསྡད་པ་དེ་འདྲ་མ་ཡིན་པ་རེད་བ། ཁོ་རང་རང་བཞིན་ཁོ་རང་ལ་ཡང་གཅིག་གིས་ད། ང་ཚོ་དེ་འདྲའི་ཡོན་ཏན་དེ་ལ་སྐྱེས་སྟོབས་ཀྱི་ཡོན་ཏན་སྦྱངས་སྟོབས་ཀྱི་ཡོན་ཏན་ཟེར་གཉིས་འདུག་བ། ད་སྐྱེས་སྟོབས་ཀྱི་ཡོན་ཏན་ཟེར་རེད་ཅིག་ད་ཁོ་རང་རང་བཞིན་ཁོ་རང་སྐྱེས་ཙམ་ཉིད་ནས་བ་ད་ཅིག་འོ་ད་ག་རེ་ཟེར་བ་རེད་པས། སྐྱེ་བ་མང་པོ་ཅིག་ལ་གོམས་འདྲིས་ངན་པའི་དབང་གིས་བག་ཆགས་ངན་པའི་དབང་གིས་མི་དེ་ལ་ཡ་དཔེ་རེད། རང་བཞིན་ཁོ་རང་སྤྱོད་པ་བཙན་པོ་ཡོད་དེ་མི་ཅིག་ཡོང་གི་རེད་བ། དེ་ཚོ་ལ་ཡ་སྐད་ཆ་བྱས་གྲོས་བསྡུར་མ་བྱས། གྲོས་བསྡུར་ལྟ་བུ། དེ་ཚོ་ལ་བསླབ་བྱ་རྒྱག་ཡ་དང་གྲོས་བསྡུར་བྱས་འབྱོར་བ་དེ་འདྲས་བྱས་ན་གང་འདྲས་ཡོང་གི་རེད། དེ་འདྲས་བྱས་ན་གང་འདྲས་ཡོང་གི་རེད། ངན་པ་བྱས་ན་སྐྱོན་ཡོང་གི་རེད། བཟང་པོ་བྱས་ན་ཡག་པོ་ཡོང་གི་རེད་ཟེར་གྲོས་འདེབས་ཡ་ཅིག་འདུག་དེ་གྲོས་བསྡུར་དེ་མ་བྱེད། གྲོས་བསྡུར་མ་འདེབས། གྲོས་བསྡུར་འདེབས་པས་ན་གྲོས་འདེབས་པས་ན་སྐྱོན་ག་རེ་ཡོང་ཟེར་ན། ངན་པ་དེ་ཚོ་ལ་ཡ་ཕར་དེ་བྱས་ན་ཡག་པོ་ཡོད་མ་རེད། དེ་བྱས་ན་ཡག་པོ་ཡོད་ལབ་དུས་དོན་གྱིས་ཁོ་ལ་ཡ་གཅིག་གིས་ངན་པ་བཤད་པ་ར་གོ་ནས། ཡག་པོ་བཤད་པས་ན་ཁོ་སྐྱོན་གོ་ནས། ད་དེ་འདྲ་བྱེད་རྒྱུ་མི་འདུག་དེ་འདྲ་བྱེད་དགོས་ཀྱི་འདུག་དེ་འདྲ་བྱས་པས་ན་སྐྱོན་ཡོད་རེད། དེ་འདྲ་བྱས་ན་ཡོན་ཏན་ཡོད་རེད་ཟེར་ཕར་གྲོས་བསྡུར་འདྲ་པོ་བྱས། དེ་ནས་སྐྱོན་གྱི་ཕྱོགས་དེ་ཕར་ངོ་སྤྲོད་འདྲ་པོ་བྱས། བཟང་པོའི་ཕྱོགས་དེ་བཟང་པོ་འདྲ་པོ་བྱས། བཟང་པོའི་ཕྱོགས་དེ་ཕར་ངོ་སྤྲོད་འདྲ་པོ་བྱས་ཡོང་དུས་ཁོ་རང་བཞིན་ཁོ་རང་ངན་པ་ཡིན་པ་ཡིན་དུས་བཟང་པོ་ཅིག་མ་གོ་བ་བྱས་ངན་པ་གོ་ནས་ཚུར་སྐྱོན་བརྗོད་བྱེད་ཡ་རེད་བ། ཁོས་ང་ལ་ཡ་རྦད་དེ་མཚང་འབྲུ་གི་འདུག་ཁོས་ང་ལ་སྐྱོན་བརྗོད་འདྲ་པོ་བྱེད་ཀྱི་འདུག་རེད་བ། དེ་འདྲའི་བསམ་པའི་ཐོག་ནས་ཚུར་ཁ་གཏད་བཅག་ཡ་གི་ཉེན་ཁ་ཡོད་རེད། རེད་བ། ཚུར་ཁ་གཏད་བཅག་ཡ་ཉེན་ཁ་ཡོད་རེད། ད་ཁ་གཏད་བཅག་ཡ་ཉེན་ཁ་ཡོད་པ་དེ་དཔེ་ག་རེ་རེད་ཟེར་ན། སྤྲེའུ་དང་བྱ་ཀ་ལན་ད་ཟེར་དོ། ཀ་ལན་ད། ཀ་ལན་ད་ཀ། བྱ་ཀ་ལན་ད་ཀ་ཟེར་དུས་ཕལ་ཆེར་ང་ཚོ་ཡིན་ན་ད་ཡ་གི་ཤིང་ནགས་རེད། ཤིང་ནགས་ཀྱི་ད་ཤིང་རྩེ་དུ་བ་ལ་ཡ་བྱ་གི་ཚང་རྩེ་མཁན་དེ་རེད་དོ། བྱ་ཆེན་པོ་དེ་རེད་དོ། འོ་ད་དེ་འདྲ་ཅིག་རེད་མིན་འགྲོ། བྱ་ཀ་ལན་ད་ཀ་ཟེར་དོ། ད་དེ་ཉི་མ་གཅིག་སྤྲེའུ་དང་བྱ་དེ་ཡ་གི་ཚང་རྩེ་བསྡད་པའི་སྐབས་དེ་ལ། བྱ་ཡ་གི་ཚང་རྩེ་དུས་ཟེར་བ། ཚང་རྩེ་ཡག་པོ་ཞིག་བསྡད་བསྡད་པའི་སྐབས་དེ་ལ་དེ་ནས་སྤྲེའུ་ཞིག་ཐུག་པ་རེད་ལ། བྱ་དེ་དང་སྤྲེའུ་ཞིག་ཐུག་པ་རེད། བྱ་དེ་དང་སྤྲེའུ་ཞིག་ཐུག་པའི་སྐབས་ལ་དེ་ནས་ཉི་མ་གཅིག་ཆར་པ་བརྒྱབ་པ་རེད། ཆར་པ་བརྒྱབ་ཡོང་དུས་སྤྲེའུ་དེ་ཚོ་ཚང་བཟོ་ཤེས་མི་འདུག་སྤྲེའུ་ཚང་བཟོ་མི་ཤེས་ཐག་ཆོད་རེད་དོ། ད་ཡ་གི་རི་ག་རེ་ཟེར་བ། ད་ཤིང་ནགས་ནགས་ཚལ་སྟུག་པོ་ག་ཚད་ཡོད་པ་ཡིན་ན་ཡང་། སྤྲེའུ་གི་ཚང་རེད་ཟེར་ཡ་མཐོང་ཡ་མི་འདུག་བྱ་གི་ཚང་བཟོ་ཐུབ་ཀྱི་འདུག་ཡིན་དུས་ག་ལ་ཉི་མ་གཅིག་སྤྲེའུ་དེ་དང་བྱ་དེ་ཡ་གི་རི་ཤིང་གི་རྩེ་དེ་ལ་ཡོད་པའི་སྐབས་དེ་ལ་བྱ་དེ་གིས་བྱ་བྱ་ཚང་རྩིས་བྱས་ནས་ཡོད་རེད། ད་ཡ་གི་ཤིང་གི་རྩེ་ལ་ཡོད་རེད། དེ་ཡིན་དུས་ག་ལ་སྤྲེའུ་དེ་ད་བྱ་ཚང་ཁོ་རང་ཚང་ཡག་ག་མེད་པ་བྱས་ཉི་མ་གཅིག་ཆར་པ་བརྒྱབ་པའི་སྐབས་དེ་ལ་དེ་ནས་སྤྲེའུ་གི་གཟུགས་པོ་ལ་ཆར་པ་ཕོག་གི་རེད་བ། ཆར་པ་ཕོག་བྱེད་དུས་ཁོ་དཀྲུག་དཀྲུག་བྱེད་ཀྱི་འདུག་ཆར་པ་དེ་སྤྲེའུ་དེ་དཀྲུག་དཀྲུག་བྱེད་ཀྱི་རེད་བ། དཀྲུག་དཀྲུག་བྱས་ཡོང་དུས་ག་ལ་བྱ་དེ་ཡ་གི་ཚང་བཟོ་ས་དེའི་འགྲམ་དེ་ལ་ཡ་དཀྲུག་དཀྲུག་བྱས་ཡོང་དུས་ཁོ་ཆུ་དེ་ཚོ་གང་ག་བྱ་དེ་གི་ཚང་ལ་ཕོག་ཡིན་ས་རེད་བ། དེ་ནས་ཚང་ལ་ཕོག་ཡོང་དུས་དེ་ནས་བྱ་གིས་བསླབ་བྱ་བརྒྱབ་པ་རེད་ད། ད་ཁྱེད་རང་རྐང་པ་ནས་འདུག་ལག་པ་ནས་འདུག་ད་ཁྱེད་རང་ཚང་ཅིག་རྩིས་མ་གི་བསྡད་ན་ཡག་པོ་མེད་འགྲོ། དེ་འདྲས་ཁྱེད་རང་གིས་དེ་འདྲས་བྱས་པས་ན་ངའི་ཅིག་གི་ཚང་ལ་ཡ་རློན་པ་བཟོ་གི་འདུག་དེ་འདྲས་བྱས་ན་ཡག་པོ་མི་འདུག་ཁྱེད་རང་ཕ་གིའི་ཚང་རྩིས་སྐྱིད་པོ་ཅིག་བསྡད་ཤོག་ཟེར་དུས་དེ་ནས་ཁོ་སྤྲེའུ་དེ་ཁོང་ཁྲོ་ཟ་ནས། ཁོ་ལ་མཐོང་ཆུང་བྱེད་ཀྱི་འདུག་བསམ་རེད་བ། ང་ལ་ཡ་རྐང་པ་ནས་འདུག་ལག་པ་ནས་འདུག་ཁྱེད་རང་ཚང་མ་རྩིས་པ་དེ་དཔེ་སྐྱོ་པོ་རེད་ཟེར་ཅིག་དེ་འདྲས་ཅིག་གོ་ནས། རེད་བ། ཡག་པོ་ཅིག་སྐད་ཆ་བཤད་ཡོད་རེད་ཅིག་ཡིན་ན་ཡང་ཁོ་ངན་པ་གོ་ནས་ཁོ་ལ་མཐོང་ཆུང་བྱེད་ཀྱི་འདུག་བསམ། ཁོ་ལ་ཡ་ཅིག་གིས་སྐྱོན་བརྗོད་འདྲ་བོ་བྱེད་ཀྱི་འདུག་བསམ་བྱས་ནས་དེ་ནས་མཐའ་མ་དེ་ལ་ཡ་ཁོ་གིས་ཁོང་ཁྲོ་ཟ་ནས་དེ་ནས་བྱ་གི་ཚང་གང་ག་གཏོར་བཞག་རེད། བྱས་ཙང་བྱ་དེ་གཉིས་ཀྱིས་སེམས་པ་བཟང་པོ་གི་ཐོག་ནས་ད་ཁྱེད་རང་ཚང་བཟོས་ཤོག་བསྡད་ས་ཞིག་བཟོ་དགོས་རེད། ཁྱེད་རང་རྐང་པ་ལག་པ་ནས་འདུག་ཚང་ཞིག་བཟོ་ཐུབ་ཀྱི་རེད་ཟེར་དུས་དེ་ཁོང་ཁྲོ་ཟ་རེད། ད་ཁོ་དཔེ་དེ་སྡུག་ཅག་ཞིག་ལབ་བྱུང་བསམ་པའི་ཐོག་ནས་དེ་ནས་ཁོང་ཁྲོ་ཟ་བ་ལ་བརྟེན་ནས་མཐའ་མ་བྱ་ཚང་དེ་གཏོར་བ་རེད། དེ་ཡིན་དུས་ག་ལ་ངན་པ་ལ་གྲོས་འདེབས་པས་ན་ངན་པ་ལ་ཡང་ཕན་སེམས་ཤིག་བཤད་པས་ན་ད་སྐྱོན་དེ་ཡོང་གི་ཡོད་རེད། མཐའ་མ་དེ་གྱོང་རག་གི་ཡོད་རེད། དེ་ཡིན་དུས་ངན་པ་ལ་ཡ་གཅིག་གིས་ངན་པའི་རིགས་དེ་ལ་བསླབ་བྱ་རྒྱག་ཡ་དེ་བསླབ་བྱ་རྒྱག་མ་དགོས་ན་ཡག་ཤོས་ཡིན་ས་རེད། རེད་བ། དེ་འདྲ་ཡིན་ཙང་སྔོན་མ་དེ་ཆོས་རྗེ་དཔལ་ལྡན་ཨ་ཏི་ཤ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་དང་མཉམ་དུ་ཡོད་པའི་སྐབས་དེ་ལ་ཡ་འབྲོམ་སྟོན་པ་གིས་ཆོས་རྗེ་ལ་དེ་འདྲའི་དྲི་བ་ཞུས་འདུག་བ། ད་དེང་སང་མི་ང་ཚོ་དེང་སང་མི་དེ་ཚོ་ལ་ཡ་ཕར་བསླབ་བྱ་ཡག་པོ་བརྒྱབ། ཡག་པོ་ག་ཚད་བྱས་པས་ན་སྐྱོན་འདྲ་བོ་ཤ་སྟག་ཅིག་མཐོང་བསྡད་ཀྱི་འདུག་ཡག་པོ་ཞིག་བསམ་བློ་འཁོར་ཐུབ་ཀྱི་མི་འདུག་ཨ་ནི་དེ་ལ་བསླབ་བྱ་ག་འདྲ་ཞིག་རྒྱག་དགོས་རེད་ཞུས་རེད་ཆོས་རྗེ་ལ་ཡ། འབྲོམ་སྟོན་པ་གིས། དེ་ནས་ཆོས་རྗེ་དཔལ་ལྡན་ཨ་ཏི་ཤ་གིས་དེ་གཡུག་ཞོག་གསུངས། ད་བསླབ་བྱ་རྒྱག་དགོས་མ་རེད། རེད་བ། བཞག་ཞོག་བཏང་སྙོམས་བཞག་ཞོག་གསུངས། བཏང་སྙོམས་བཞག་ཟེར་དུས་ག་ལ་ཕ་རོལ་པོ་ངན་པ་དེ་བརྩེ་བས་དོར་ཟེར་གྱི་ཡོད་མ་རེད། ཡིན་ན་ཡང་བསླབ་བྱ་བརྒྱབ་ན། བསླབ་བྱ་རེ་བརྒྱབ་གྲོས་རེ་བྱས་ཡོང་དུས་ཁོ་ངན་པ་རང་གོ་བྱས་ནས་ཚུར་སྐྱོན་བརྗོད་བྱེད་ཡོང་གི་རེད་བ། ཚུར་སྐྱོན་བརྗོད་བྱས་པས་ན་ཁོ་ཉེས་པ་བསགས་ཡོང་གི་རེད་བ། བྱས་ཙང་ད་རབ་བྱུང་ན་ནི་མི་ལ་ཕན་བཏགས་དགོས་རེད། རབ་བྱུང་ན་མི་ལ་ཕན་བཏགས་དགོས་རེད། ཕན་མ་བཏགས་ན་མི་ལ་གཅིག་གིས་ལས་ངན་པ་བསགས་ཡག་བཟོ་རེད། དེ་འདྲ་རྩ་བ་ཉིད་ནས་མ་བྱེད་གསུངས་པ་རེད་བ། རབ་བྱུང་ན་ཕན་བཏགས། གཞན་མ་དེ་དེ་ལ་གནོད་མ་སྐྱེལ་གསུང་ཡ་བརྗོད་པ་ང་ཚོ། འོ་དེ་ནང་བཞིན་བྱས་ནས་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ལ་ཡ་ད་ཁྱེད་རང་གིས་ཕན་ཐོགས་བྱས་ནས་ཕན་ཐོགས་དེ་མ་ཁོག་པ་ཡིན་ན་ད་བཏང་སྙོམས་དེ་བཞག་ན་ཡག་པོ་ཡོད་རེད་གསུང་ཡ་བརྗོད་རོགས། དེ་ནང་བཞིན་བྱས་ནས་ངན་པའི་རིགས་དེ་ལ་ཡ་གཅིག་གིས་གྲོས་འདེབས་པས་ན་མཐའ་མ་དེ་ལ་ཡ་གྱོང་མ་གཏོགས་རག་གི་ཡོད་མ་རེད། དེ་ཡིན་དུས་ངན་པ་ཡིན་པ་ཧ་གོ་སོང་ན་བཞག་རྒྱུ་རེད། རེད་བ། ཕར་ཡག་པོ་བྱས་ནས་གཅིག་ཡག་པོ་ཡིན་ལབ་པ་ཧ་གོ་གི་མི་འདུག་ན་ད་དེ་བཏང་སྙོམས་བཞག་ཡ་རེད་མ་གཏོགས་དེ་ལ་ཨུ་ཚུགས་རྒྱབ་བྱས་ནས་བཤད་བསྡད་ག་བྱས་ན་ཁོའང་ཁོང་ཁྲོ་བས་ཡ་ཆེར་འགྲོ་ཡ་ཅིག་ཉེན་ཁ་ཡོད་རེད། ཁོང་ཁྲོ་ཆེར་ཕྱིན་ཞིང་གནོད་པ་ཤུགས་ཆེན་པོ་སྐྱེལ་ཡག་གི་ཉེན་ཁ་ཡོད་པ་ཡིན་དུས་བཏང་སྙོམས་བཞག་ཡིན། རེད་བ། ནམ་ཞིག་ཁོ་མི་ཡིན་ཙང་ནམ་ཞིག་ཁོ་རང་ཁོ་རང་གི་ཡང་བསམ་བློ་རྐྱེན་བར་ཆད་དཀའ་ངལ་རེ་ཞེ་པོ་འཕྲད་ནས་དེ་ནས་ཁོ་བསམ་བློ་འགྱུར་བ་ཐེབས་པ་ཅིག་ཡོང་སྲིད་པ་རེད་མ་གཏོགས་གཞན་བསླབ་བྱ་བརྒྱབ་ན་ཡོང་ཡ་ཡོད་མ་རེད་གསུངས་རེད་བ། བསླབ་བྱ་བརྒྱབ་ན་ཡོང་ཡ་ཡོད་མ་རེད། མེད་པའི་རྒྱུ་མཚན་དེ་དེའི་སྔོན་ལ་ངས་ས་པཎ་གྱི་གསུང་དེ་ཞུས་པ་ན་ངན་པ་ཇི་ལྟར་སྤྱོད་ཀྱང་རང་བཞིན་བཟང་པོ་འབྱུང་མི་ཤེས་གསུངས་འདུག་ངན་པ་ཇི་ལྟར་ངན་པ་ཟེར་ཡ་དེ་ཁོ་རང་རང་བཞིན་ཁོ་རང་བཟང་པོ་ཆགས་ཡ་ཅིག་ཡོད་མ་རེད་གསུངས་རེད་བ། ད་དེ་ལ་རྐྱེན་བར་ཆད་ཅིག་འཕྲད། རྐྱེན་བར་ཆད་མང་པོ་ཅིག་འཕྲད་པའི་དབང་གིས་དེ་ནས་དཀའ་ངལ་ཅིག་དཀའ་ངལ་དེ་ཚོར་ནས་དེ་ནས་དེ་འདྲ་བྱེད་རྒྱུ་མི་འདུག་བསམ་པ་ཅིག་འགྱུར་བ་ཕྱིན་པ་ཡིན་ན་བཟང་པོ་ཆགས་ཡ་ཅིག་ད་རེ་བ་ཡོད་རེད་མ་གཏོགས་བསླབ་བྱ་བརྒྱབ་ནས་བསླབ་བྱ་དང་དེ་འདྲས་ཀྱི་གྲོས་འདེབས་པ་ལ་བརྟེན་ནས་ཡག་པོ་ཆགས་ཡ་ཅིག་རེ་བ་མེད་པ་རེད། དེ་འདྲ་ཡིན་ཙང་དེ་འདྲའི་རིགས་དེ་ལ་ཡང་བཏང་སྙོམས་བཞག་དགོས་རེད། དེ་ལ་གྲོས་འདེབས་རྒྱུ་ཡོད་མ་རེད། ད་དེ་ཚིགས་བཅད་དྲུག་པ་དེ་བྱས་རེད་བ། ཚིགས་སུ་བཅད་པ་དྲུག་པ་དེ་བྱས། ད་དེ་ཚིགས་བཅད་དྲུག་པ་དེ་གྲོགས་ངན་པ་ལ་གྲོས་མ་བཏབ་པ་བྱས། གྲོགས་ངན་པ་བསྟེན་རྒྱུ་ཡོད། ད་གྲོགས་ངན་པ་དེ་འདྲ་ལ་ཡང་བསླབ་བྱ་རྒྱག་རྒྱུ་ཡོད་མ་རེད་གསུང་ཡ་དེ་བྱས་རེད་བ། གྲོགས་ངན་པ་ལ་བསླབ་བྱ་རྒྱག་རྒྱུ་ཡོད་མ་རེད། ད་གྲོགས་ངན་པ་ལ་བསླབ་བྱ་རྒྱག་ཡ་མེད་པ་དེ་གྲོགས་བསླབ་བྱ་མ་བརྒྱབ་པ་ཞིག་བཏང་སྙོམས་བཞག་དགོས་ཡ་དེ་འགྲོ་ནས་ད་ཚིགས་བཅད་བདུན་པ་དེ། ཚིགས་བཅད་བདུན་པ་དེ་ད་སྒོ་ཀུན་ནས་རང་གི་སྤྱོད་པ་ལུས་ངག་གི་སྤྱོད་པ་དེ་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་བག་ཡོད་ལ་བརྟེན་དགོས་ཡ་དང་བག་མེད་སྤང་དགོས་ཡ་བག་ཡོད་བྱེད་དགོས་ཡ། བག་ཡོད་ལབ་དུས་ག་ལ་ད་ང་རང་ཚོ་ལུས་ངག་ཡིད་གསུམ་དགེ་བའི་གི་ལུས་ཀྱི་དགེ་བ་ངག་གི་དགེ་བ་ཡིད་ཀྱི་དགེ་བ་སྒྲུབ་ཡ་རེད་བ། ལུས་ཀྱི་ཐོག་ནས་མི་དགེ་བ་ད་ལུས་ཀྱི་ཐོག་ནས་མི་དགེ་བ་སྲོག་གཅོད་བྱེད་ཡ་མ་བྱིན་ལེན་ཡ་འོ་ད་དེ་འདྲས་ཀྱི་ལུས་ཀྱི་ཉེས་པ་དེ་སྤོང་ཡ། ངག་གི་ཐོག་ནས་རྫུན་ཕྲ་མ་ལ་སོགས་པ་དེ་ཚོ་གཅིག་གིས་བཤད་ཡག་གི་ད་གཅིག་གི་སྐབས་ལ་ཡིན་ན་ད་བཤད་ཟེར་བ་རེད། ད་དེ་འདྲས་མི་བཤད་ཡ། ཡིད་ཀྱི་ཆ་ནས་དེ་ནས་ག་རེ་ཟེར་བ་རེད། ཡིད་ཀྱི་ཆ་ནས་ག་རེ་རེད་ཟེར་ན་དེ་ནས་གཅིག་གི་ཉེས་པ་དེ་འདྲས་བརྣག་སེམས་གནོད་སེམས་ཀྱི་དབང་གིས་ད་ཉོན་མོངས་དུག་གསུམ་དེའི་དབང་གིས་ཡིད་ཀྱི་ཉེས་པ་དེ་འདྲས་མ་བསགས་ཡ། དེ་ལ་ཡང་ད་བག་ཡོད་བསྟེན་པ་ཟེར་བག་ཡོད་བྱེད་དགོས་རེད། དེ་ནས་རང་གིས་ཡང་ལུས་ངག་ཡིད་གསུམ་བག་ཡོད་བསྟེན། གཞན་གྱིས་ཡང་ད་ཅིག་ལུས་ངག་དེ་ལ་ཡང་ཅིག་གི་བྱ་བ་ངན་པ་ལུས་ཀྱི་ལུས་ངག་ཡིད་གསུམ་གྱི་ལས་ངན་པ་མི་ཡོང་བའི་ཆེད་དུ་དེ་ནས་བསླབ་བྱ་བཟུང་ཡ་དེ་ལ་བག་ཡོད་བསྟེན་པ་ཟེར་གྱི་རེད་རོ། དེ་ནས་བག་ཡོད་བསྟེན་དགོས་རེད། བག་མེད་བྱེད་རྒྱུ་ཡོད་མ་རེད་ཟེར་དུས་ག་ལ་རང་གི་ལུས་ངག་ཡིད་གསུམ་གྱི་ད་སྤྱོད་པ་དེ་ཚོ་དཔེ་དེ་ག་བ་འགྲོ་ནས་གཡུག་བཞག་ཡ་ཅིག་རོ། དེ་བྱེད་རྒྱུ་ཡོད་མ་རེད། གཡུག་རྒྱུ་ཡོད་མ་རེད། རང་གི་ལུས་ངག་ཡིད་གསུམ་གྱི་རང་གི་ད་རང་རྒྱུད་ཀྱི་ད་ལུས་ཀྱི་ཆ་ལུས་དང་ངག་དང་དེ་འདྲས་ཀྱི་སྤྱོད་པ་དེ་ག་རེ་བྱེད་དགོས་འདུག་ཟེར་ན་ག་དུས་ནམ་ཡང་ག་དུས་ཡིན་ན་ཡང་བྱ་ར་བྱས་ནས་ད་ངན་པའི་ཕྱོགས་ལ་མི་འགྲོ་ཡ་དེ་བྱེད་ཡ། བཟང་པོའི་ཕྱོགས་ལ་བཏང་བ་དེ་ལ་བག་ཡོད་བསྟེན་པ་དང་ངན་པའི་ཕྱོགས་ལ་མི་བྱེད་པ་དེ་ལ་ད་ངན་པའི་ཕྱོགས་ལ་མི་བྱེད་པ་བྱེད་པ་དང་དེ་བག་ཡོད་བསྟེན་པ་ཟེར་གྱི་རེད། དེ་ནས་བག་ཡོད་བསྟེན་མེད་ན་བག་མེད་ཡོད་ཡ་ཡོད་མ་རེད་བ། དེ་ཡིན་དུས་དུས་རྟག་ཏུ་བག་ཡོད་བསྟེན་པ་མ་གཏོགས་བག་མེད་བསྟེན་རྒྱུ་ཡོད་མ་རེད། བག་མེད་བསྟེན་པ་ཡིན་ན་སྐྱོན་ག་རེ་ཡོང་གི་རེད་ཟེར་ན་དེ་ནས་ད་དེ་མ་རྩ་བ་དེ་དེ་རེད། སྤྱོད་པ་རྣམས་ལ་བག་ཡོད་བྱ། བག་མེད་རྒྱུན་དུ་སྤང་བར་བྱ། གླང་ཆེན་སྨྱོན་པ་ལྟ་བུ་ནི། ནམ་ཡང་བྱ་བ་མ་ཡིན་ནོ། འོ་ད་དེ་ནི། ད་དེ་རེད། དུས་རྟག་ཏུ་སྤྱོད་པ་དེ་བྱ་ར་བྱེད་དགོས་ཡོད་རེད་བ། ལུས་ཀྱིས་ག་རེ་བྱེད་ཀྱི་འདུག་ངག་གིས་ག་རེ་བྱེད་ཀྱི་འདུག་ཡིད་ཀྱི་བསམ་བློ་ག་རེ་འཁོར་གྱི་འདུག་སོ་སོ་སོ་གིས་བྱ་ར་བྱེད་ལྟ་རྟོག་བྱས་ནས་བག་ཡོད་བསྟེན་དགོས་ཡ། བག་ཡོད་བསྟེན་པ་ལ་བརྟེན་ནས་དེ་ནས་བག་མེད་དེ་དུས་ནམ་ཡང་མི་བྱེད་ཡ། ད་བག་མེད་ཀྱི་དབང་དུ་མི་བཏང་བ་ཞིག་ད་བྱ་ར་བྱེད་པའི་ཐོག་ནས་དུས་ནམ་ཡང་ཟེར་དུས་དུས་རྒྱུན་དུ་བག་མེད་སྤང་དགོས་རེད། བྱས་ཙང་ང་ཚོ་ནམ་རྒྱུན་ཉེས་པ་ཡོང་སའི་གཞི་ཉེས་པ་ཡོང་སའི་སྒོ་དེ་ལ་བཞི་བཞག་ཡོད་རེད། ཉོན་མོངས་མང་བ་གཅིག་བྱས། དེ་ནས་བག་མེད་པ་གཅིག་བྱས། དེ་ནས་ག་རེ་ཟེར་བ་རེད། མི་ཤེས་པ་གཅིག་བྱས། དེ་ནས་མ་གུས་པ་བྱས་ནས་ཉོན་མོངས་ད་རང་གི་རྒྱུད་ལ་ཡང་ཉེས་པ་ཡོང་ཡ་སྒོ་བཞི་རེད། སྒོ་ཆེན་བཞི་དེ་རེད། སྒོ་ཆེན་བཞི་དེ་གཅིག་མ་གུས་པ་བྱས་གཅིག་བྱས། གཅིག་ཉོན་མོངས་མང་པོ་ཡོད་པ་གཅིག་བྱས། གཅིག་གནས་ལུགས་མི་ཤེས་པ་གཅིག་བྱས། གཅིག་བག་མེད་དེ་བཞི་དེ་ད་ང་ཚོ་ཉོན་མོངས་བསགས་ཡོང་གོ། ད་དེ་དུས་ཀྱི་དེ་བཞི་གིས་གང་རུང་བ་ཅིག་ང་ཚོ་སྡིག་པ་བསགས་ཀྱི་ཡོད་རེད། ད་གནས་ལུགས་མ་ཤེས་ན་སྡིག་པ་བསགས་ཡ་ཅིག་ཡོང་གི་འདུག་བ། ང་ཚོ་ངས་ཧ་གོ་མ་སོང་ཟེར་ན་སྡིག་པ་བསགས་ཚར་རོ། ད་ཧ་མ་གོ་ན་སྡིག་པ་བསགས་ཡ་ཅིག་ཡོང་གི་འདུག་བ། དེ་མཐོང་ཆོས་རེད་འདུག་བ། དེ་ནས་མ་གུས་པ་ཟེར་དུས་ག་ལ་སངས་རྒྱས་ཆོས་དགེ་འདུན་མ་གུས་ནས་ཉེས་པ་བསགས་ཡོང་གི་རེད། སེམས་ཅན་ལ་མ་གུས་པ་བྱས་ན་ཉེས་པ་བསགས་ཡོང་གི་རེད། རྒན་གཞོན་གོ་རིམ་ལ་མ་གུས་པ་བསྟེན་ན་ཉེས་པ་བསགས་ཡོང་གི་འདུག་བ། མ་གུས་པ་ཟེར་ཡ་དེ་གུས་ཞབས་མེད་པ་ཅིག་ང་ཚོ་གུས་ཞབས་བྱེད་དགོས་ཟེར་བརྗོད་པ། དེ་ཡིན་དུས་ད་ག་རེ་ཟེར་དེ། ག་རེ་ཟེར་ད། ཆོས་རྒྱལ་སྲོང་བཙན་སྒམ་པོ་གིས་མི་ཆོས་གཙང་མ་16་ནང་ལོགས་ལ་གུས་ཞབས་བསྟེན་དགོས་ཟེར་མང་པོ་ཡོད་པ། རྒན་གཞོན་ལ་གོ་ཞིམ་གོ་རིམ་བསྟེན་དགོས་ཟེར་མི་ཆོས་16་ཡོད་པ། མི་ཆོས་གཙང་མ་16་དེའི་ནང་ལ་གུས་ཞབས་བསྟེན་དགོས་དེ་གསུང་གི་འདུག་བ། ད་གུས་ཞབས་བསྟེན་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། རེད་བ། གུས་ཞབས་མེད་ན་ཉེས་པ་བསགས་ཡོང་གི་འདུག་བ། འོ་ད། ཉོན་མོངས་མང་བ་ཡིན་ན་གུས་ཞབས་བསགས་ཀྱི་ཡོད་རེད་བ། ཉོན་མོངས་འདོད་ཆགས་ཞེ་སྡང་དཔེ་དང་མང་པོ་ཞེ་པོ་ཅིག་ཡོད་ན་ད་ཁོ་ཉེས་པ་ཡོད་པ་རེད་བ། ཁོ་སྐྱེ་ཆོག་ཆོག་འདྲ་པོ་ཆགས་བསྡད་ཡོད་རེད་བ། དེ་ནས་དེ་བྱས། དེ་ནས་བག་མེད་ཟེར་དུས་ད་ལུས་ངག་ཡིད་གསུམ་སྤྱོད་པ་ལ་རྒྱུན་ནས་བྱ་ར་མ་བྱས་གཡུག་བཞག་པ་ཡིན་ན། རེད་བ། གླང་ཆེན་སྨྱོན་པ་ནང་བཞིན་བཏང་བཞག་པ་ཡིན་ན་ཁོ་ཉེས་པ་བསགས་ཡོང་གི་རེད་བ། སྨྱོན་པ་ཅིག་བཏང་བཞག་པ་ཡིན་ན་ཁོ་ག་རེ་ཡིན་ནའི་བྱེད་འགྲོ་གི་རེད་བ། ད་སྨྱོན་པ་ཐག་པས་བཏགས་བཞག་པ་ཡིན་ན་ཁོ་ཐག་པ་བཏགས་རྐང་པ་བཅུག་བཞག་ན་ཉེས་པ་བསགས་ཡ་ག་མི་འདུག་བ། དེ་ནང་བཞིན་བྱས་ན་ང་ཚོ་ལུས་ངག་ཡིད་གསུམ་ལག་པ་ག་བ་ཐད་ཐད་རྐང་པ་ག་བ་ཐད་ཐད་གཞུས་ཕྱིན་པ་ཡིན་ན་ནམ་ཞིག་མི་ད་ཉེས་པ་བསགས་ཡ་ཅིག་ཡོད་རེད་བ། དེ་ནས་སྐད་ཆ་ཡང་གང་རུང་གང་བྱུང་མང་བྱུང་བཤད་བསྡད་ན་དེས་དཔེ་ཡང་ཉེས་པ་བསགས་ཡོང་གི་འདུག་བ། ཡིད་ཡང་ད་བསམ་བློ་གང་བྱུང་མང་བྱུང་དྲན་བསྡད་པའི་སྒང་བཏང་པ་ཡིན་ན་ཉེས་པ་མང་པོ་བསགས་ཡོང་གི་འདུག་བ། དེ་ཡིན་དུས་བག་མེད་བྱས་ན་ཉེས་པ་བསགས་ཡོང་གི་རེད། བག་མེད་དུས་རྒྱུན་དུ་སྤང་དགོས་རེད། རེད་བ། བག་ཡོད་དུས་རྟག་ཏུ་བསྟེན་དགོས་རེད། ད་བག་ཡོད་མ་བསྟེན་པ་བྱས་བག་མེད་བསྟེན་པས་ན་ལོག་རྒྱུ་ག་རེ་ཡོད་རེད་ཟེར་ན། གླང་ཆེན་མྱོས་པ་ལྟ་བུ་ནི་ནམ་ཡང་བྱ་བ་མ་ཡིན་ནོ། གླང་ཆེན་མྱོས་པ་ཟེར་དུས་ད་དེའི་སྐབས་ལ་ཡང་རྒྱལ་བ་ཤཱཀྱ་ཐུབ་པ་འཛམ་བུ་གླིང་ཞལ་བཞུགས་པའི་སྐབས་ལ་ད་རྒྱལ་ཕྲན་མང་པོ་འདུག་བ། རྒྱལ་ཕྲན་མང་པོ་ཡོད་དུས་ག་ལ་རྒྱལ་པོ་གཅིག་གླང་པོ་ཆེ་དཔེ་ཞིག་ད་དེའི་ཚེ་ལ་ཡང་སྔོན་མ་ཡིན་ན་རྒྱ་གར་ནང་ལོགས་ལ་ཕར་ཚུར་དམག་རྒྱག་ག་འགྲོ་དགོས་ཡིན་ནའི་འདྲ་འདུག་མི་ཕར་ཚུར་འགྲོ་དགོས་ནའི་གླང་ཆེན་གྱི་ཤིང་རྟ་འཁོར་ལོ་ཟེར་འདུག་བ། ཤིང་རྟ་འཁོར་ལོ་ད་གླང་ཆེན་གྱི་དྲེལ་རྟ་ཅིག་ཡོད་རེད། ཤིང་རྟ་འཁོར་ལོ་ཟེར་གོ་རེད། དྲེལ་ཡ་ཅིག་འདུག་འོ་ད་དེ་འདྲའི་གི་དྲེལ་བ་ཆེ་བོ་གླང་ཆེན་དེ་ཏོག་ཙམ་ཤིང་རྟ་དྲེལ་ཐོབ་མཁན་དང་དྲེལ་ཐོབ་པ་ཅིག་བཟོ་དགོས་རེད་བ། དང་པོ་གླང་ཆེན་མ་ཐུལ་བ་ཅིག་ཐུལ་བ་བཟོ་དགོས་རེད་བ། གླང་ཆེན་རྩུབ་པོ་ཅིག་ཡོད་ས་རེད་བ། ད་ཅིག་གི་མི་སུ་ཅིག་གི་ལག་པ་འཆང་མ་བཅུག་ཡ་དང་དེ་འདྲའི་ཅིག་གི་ཅ་ལག་འདྲ་བོ་བསྐུར་དགོས་ན་ཁུར་མ་བཅུག་མཁན་དེ་འདྲ་ཡོད་རེད་བ། དེ་ཚོ་ཐུལ་བ་བཟོ་དགོས་རེད་བ། སྔོན་མ་ང་ཚོ་བོད་ལ་ཡིན་ན་ནི་རྟ་མ་གཏོགས་ཡོད་མ་རེད། ད་མོ་ཊ་དང་དེ་འདྲའི་གང་མེད་པ་ཡིན་དུས་རྟ་ཞོན་དགོས་རེད་བ། རྟ་ཞོན་དུས་དང་པོ་དང་པོ་རྟ་དེ་རྟེའུ་ཟེར་གྱི་ཡོད་རེད་བ། རྟེའུ་དེ་སྒ་བཅག་ཟེར་གྱི་རེད། སྒ་བཅག་ལབ་དུས་རྟ་དེ་རྟེའུ་དེ་ཞོན་ཡག་བཟོ་དགོས་རེད། མི་ཞོན་ཐུབ་ཡག་ཅིག་དང་པོ་བཟོ་དགོས་རེད། ཅིག་གི་ཞིང་ཁ་འདྲ་བོ་ཐང་འདྲ་བོ་ཅིག་ནང་ལ་དཔེ་རྒྱུག་དགོས་རེད། ད་རེད་བ། རྒྱུག་ནས་དེ་ནས་ཁ་ལོ་ལབ་བྱས་ནས་མི་མཐའ་ལ་ཡ་དེ་རྗེས་ལ་ཡ་རྟ་དེ་ཞོན་པ་ཡིན་ན་ཞོན་ཐུབ་ཡག་ཅིག་ཡོང་དགོས་རེད་མ་གཏོགས་དེ་འདྲའི་ཅིག་མ་ལབ་པ་ཡིན་ན་ཁོ་ཞོན་ཐུབ་ཀྱི་ཡོད་མ་རེད། མི་གི་དེ་ག་ཞོན་ག་ཞིག་ན་གཡུག་བཞག་གི་ཡོད་རེད་རོ། ད་དེ་ནང་བཞིན་བྱས་ནས་ཤིང་རྟ་འཁོར་ལོ་ཞོན་ཡག་གི་ད་ཤིང་རྟ་འཁོར་ལོ་དྲེལ་མཁན་གྱི་གླང་པོ་ཆེ་རྩུབ་པོ་ཅིག་ཡོད་ས་རེད་བ། ད་དེ་ཡིན་དུས་རྒྱལ་པོ་གིས་ད་དེ་གླང་ཆེན་ནས་བཏུལ་དགོས་ཀྱི་འདུག་རེད་བ། ད་ཀྱི་མི་གིས་ཁྱེར་ནས་ཁྱེར་ཐུབ་ཡག་ཅིག་བཟོ་དགོས་ཀྱི་འདུག་མི་ལ་ཡིན་ན་ཅིག་གི་མཆུ་ཏོ་འདྲ་བོ་དང་དེ་འདྲས་མ་གཞུ་ཡ་རེད་བ། མི་གིས་ཕར་འགྲོ་བྱམས་པོ་བྱེད་དུས་ཁོ་ཡང་ཚུར་བྱམས་པོ་བྱེད་ཐུབ་མཁན་ཅིག་བཟོ་དགོས་ཀྱི་འདུག་ལབ་ཡོང་དུས་ག་ལ། གླང་ཆེན་གྱིས་གླང་རྫི་ཅིག་ལ་ཡ་དེ་བཏུལ་ཤོག་ལབ་འདུག་བ། བཏུལ་ཡོང་དུས་ཁོ་གིས་གླང་ཆེན་གྱིས་ཁོ་བཏུལ་ཡོད་རེད་རོ། ཁོ་རྟ་ལྕག་གཞུས་རེད་བ། ལྕག་ཚན་གཞུས་དེ་འདྲས་བྱེད་དུས་ཁོ་དེ་ཆགས་འགྲོ་གི་ཟེར་བ། དུལ་པོ་ཆགས་ཀྱི་ཡོད་རེད་བ་ད། རེད་བ། ཡང་ང་ཚོ་མི་སྡུག་ཅག་ཅིག་ལ་ཉེས་རྡུང་བཏང་མིན་དུལ་པོ་ཆགས་ཀྱི་འདུག་བ། རེད་བ། དེ་ནང་བཞིན་བྱས་ན་གླང་ཆེན་ཡང་ཉེས་རྡུང་བཏང་དུལ་པོ་བཟོས་ཡོང་དུས་ག་ལ་ད་ཁོ། གླང་རྫི་དེ་གིས་རྒྱལ་པོ་ལ་ཡ། ད་དེ་རིང་ངས་ཀྱི་གླང་ཆེན་བཏུལ་ཚར་ཡིན། དུལ་པོ་བཟོས་ཡོད་ཟེར་ཡ། རྒྱལ་པོ་ལ་ཕུལ་རེད། རྒྱལ་པོ་ལ་ཕུལ་ནས་དེ་ནས་སང་ཉིན་ང་ཚོ་ད་འཁྱམ་འཁྱམ་འགྲོ། གླང་ཆེན་ཞོན་ནས། གླང་ཆེན་ཞོན་འགྲོ་དགོས་འདུག་བ། དེ་ག་ལ་གཅིག་གིས་ག་རེ་ཟེར་བ་ཡ་གི་གླང་ཆེན་སྒང་ལ་ཡ། གཅིག་རྐུབ་བཀྱག་འདྲ་བོ་ཅིག་བཞག་ཅིག་གཅིག་ཟུག་འདུག་རྒྱལ་པོ་འདྲ་བོ་ཕེབས་ཡོང་དུས་རྫིག་པོ་ཞེ་པོ་ཅིག་འདུག་འོ་ད་དེ་འདྲས་རྒྱབ་བྱས་ནས་དེ་ནས་གླང་ཆེན་ཞོན་མཁན་དེ་ག་རེ་ཟེར་གླང་རྫི་དེ་བྱས། རྒྱལ་པོ་དེ་ཡ་གི་སྒང་ལ་བསྡད། དེ་ནས་ཤིང་ནགས་ཀྱི་འགྲོ་བ་བྱས་འདུག་ཤིང་ནགས་དཀྱིལ་ལ་གླང་རྫི་དང་མཉམ་དུ་འགྲོ་འདུག་དེ་ནས་ཕར་ཤིང་ནགས་ཁོ་གླང་ཆེན་ཕོ་ཡིན་ས་རེད། ད་ཕོ་ཡིན་དུས་གླང་ཆེན་ད་ཤིང་ནགས་དཀྱིལ་དུ་ཕར་འགྲོ་དུས་ག་ལ་ཁོ་གླང་ཆེན་ཕོ་དེ་ཆགས་པ་ལངས་བྱས་ནས་གླང་ཆེན་མོ་མཐོང་ཡིན་ས་རེད། གོ་ཡིན་ས་རེད། ད་གོ་ཟེར་དྲི་མ་ཁ་གི་ཡིན་ས་རེད། དེ་ནས་རྒྱུགས་ནས། གླང་རྫི་དང་རྒྱལ་པོ་ཤི་གྲབས་བྱས་ད། ད་ཤི་གྲབས་བྱེད་དུས་གླང་རྫི་གིས་ལབ་རེད། ད་རྒྱལ་པོ། ད་ཡ་གི་ཤིང་གི་ད་འདྲ་ཡོད་ར་ཤིང་ཡོད་ར་ཤིང་ཡལ་ག་ལ་ཐག་མ་ཐོགས་ད་གླང་ཆེན་ལག་འཁྱེར་ས་མ་རེད། དེ་ནས་ཁོ་རང་གཉིས་ཀ་གླང་ཆེན་གྱི་སྒང་ལ་མཐོ་པོ་ཡོད་ར་བ། ད་གླང་ཆེན་ཆེན་པོ་ཡོད་དུས་ཡ་གི་ཤིང་ཡལ་ག་འདུག་པ་འཐམ་ཐུབ་ཀྱི་རེད་བ། དེ་འདྲས་འཐམ་དུས་དེ་ནས་གླང་ཆེན་དཔེ་ཤོར་སོང་རེད། ཤོར་བཞིན་དུ་ད་ཁོ་གཉིས་མར་ཕབ་དགོས་རེད་བ། ད་ཤིང་སྒང་ལ་མར་ཕབ། ད་རྒྱལ་པོ་གིས་བཀའ་བཀྱོན་བཏང་རེད་བ། ག་རེ་ཟེར། ཁྱོད་ངེད་ཀྱིས་གླང་ཆེན་བཏུལ་ཤོག་ཟེར་དུས་ཁྱོད་བཏུལ་ཡོད་ཟེར་དུས་ང་ལ་སྤྲད་རེད། ད་བཏུལ་མི་འདུག་ད་ང་གཉིས་བསད་གྲབས་བྱས་སོང་ཟེར་དུས་ག་ལ་དེ་ནས་ངས་གླང་ཆེན་བཏུལ་ཡིན། བཏུལ་ཡིན། ཡིན་ན་ཡང་ད་ལྟ་དེ་གླང་ཆེན་དེ་འདྲ་རྒྱུག་འགྲོ་ཡ་དེ་ད་ཁོ་འདོད་ཆགས་ཆགས་པའི་དབང་གིས་གླང་ཆེན་མོ་མཐོང་ནས་རྒྱུག་འགྲོ་གི་རེད། ཕྱིན་པ་རེད། ད་ཉི་མ་གཅིག་ཙམ་གཅིག་ནས་ཚུར་ལོག་ཡོང་གི་རེད། དཔེ་ཤོར་སོང་ཟེར་ར། ལོག་ཡོང་གི་རེད་ཟེར། དེ་ནས་ཁོ་རང་གཉིས་ཕར་རྒྱལ་ཁང་འགྲོ་མི་འགྲོ། དེ་འདྲས་རེད་ཟེར། དེ་ནས་ཉི་མ་གཅིག་གཉིས་ཀྱིས་གླང་ཆེན་ཚུར་ལོག་ཡོང་པ་རེད། རེད་བ། ད་ཉེས་རྡུང་ད་ཁོ་ཟོག་པོ་ད་ཡག་པོ་བཏུལ་ཡོད་རེད། ཡིན་ན་ཡང་ཟེར་ལ་རེད། ད་གླང་རྫི་གིས་ངེད་ཀྱིས་གླང་ཆེན་ཟོག་པོ་བཏུལ་ཡིན་མ་གཏོགས་སེམས་བཏུལ་ཐུབ་ཡོད་མ་རེད་ཟེར། ངས་སེམས་བཏུལ་ཐུབ་མཁན་ཡོད་མ་རེད་ཟེར། ངས་བཏུལ་ཐུབ་མ་རེད་ཟེར། ཡིན་ན་ཡང་སེམས་བཏུལ་ཐུབ་མཁན་ཅིག་ཡོད་རེད་ཟེར། འཛམ་བུ་གླིང་ནང་སུ་ཡོད་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཡོད་རེད་ཟེར། དེ་ཁོ་རྒྱལ་པོ་དེ་དེའི་སྔོན་ལ་སངས་རྒྱས་ཀྱིས་དེ་གོ་མྱོང་ཡོད་ས་མ་རེད་བ། གླང་རྫི་དེ་སྔོན་མ་ནས་གོ་མྱོང་མཁན་ཅིག་ཡིན་ན་ཅིག་ཡིན་ས་རེད་བ། ད་སངས་རྒྱས་བཅོམ་ལྡན་འདས་ཟེར་དུས་ག་ལ་འཛམ་བུ་གླིང་ན་བཞུགས་བསྡད་པ་ཅིག་གོ་ཡོད་ས་རེད་བ། ད་ཁོ་སེམས་འདུལ་ཡ་དེ་བཅོམ་ལྡན་འདས་མ་གཏོགས་ཡོད་མ་རེད། ངས་གླང་ཆེན་གྱི་སེམས་འདུལ་ཐུབ་མ་རེད། དེ་ལབ་དུས་རྒྱལ་པོ་གིས་སེམས་འདུལ་མཁན་སུ་རེད་ཟེར་དུས་བཅོམ་ལྡན་འདས་རེད་ཟེར་དུས་བཅོམ་ལྡན་འདས་མཇལ་ཁ་བཅར་བའི་ལོ་རྒྱུས་ཡོད་རེད། རེད་བ། མཇལ་བ་ད་རྗེས་ལ་ཡ་མཇལ་ཁ་འགྲོ་གི་རེད་བ། ད་ མཇལ་ཁ་བཅར་བའི་ལོ་རྒྱུས་ཡོད་རེད། དེ་ནང་བཞིན་བྱས་ནས་ད་བག་ཡོད་བག་མེད་བྱས་པས་ན། རེད་བ། གླང་ཆེན་སྨྱོན་པ་ལྟ་བུ་ཞིག་སྐྱེ་བ་མ་ལབ་དུས་གླང་ཆེན་སྨྱོན་དུས་ཁ་གཏད་ཆོག་མ་རེད་བ། ད་ཁ་གཏད་མ་ཆོག་རྒྱུག་བཞིན་པ་རེད་བ། དེ་ནང་བཞིན་བྱས་ནས་ང་ཚོ་བག་མེད་བྱས་དུས་རྟག་ཏུ་བག་ཡོད་མ་བསྟེན་པ་ཞིག་བག་མེད་བསྟེན་པས་ན་དེ་ནས་རྦད་དེ་ཉེས་པའི་ཕྱོགས་ལ་རྦད་དེ་གང་ཡིན་ན་ཡང་བཀག་མ་ཐུབ་རྒྱུག་འགྲོ་གི་རེད་བ། ད་རེད་བ། བག་མེད་བསྟེན་པས་ན། བག་མེད་བསྟེན་པས་ན་དེ་ནི་ཉེས་པའི་ཕྱོགས་ལ་ཡང་སུ་ཡང་སོ་སོ་རང་གིས་རྦད་དེ་གླགས་མ་འཁེལ་བ། ད་ཅིག་ཁ་ལོ་བསྒྱུར་མ་ཐུབ་པ་བཟོ་འདྲ་ཅིག་གི་ངང་ནས་སྡིག་པ་སྟོབས་ཆེན་པོ་བསགས་ཡོང་གི་རེད། གླང་ཆེན་སྨྱོན་པ་དེ་ཁ་ལོ་བསྒྱུར་མ་ཐུབ་པ་རེད། དེ་ནང་བཞིན་བྱས་ནས་ང་ཚོ་བག་མེད་བྱས་བག་ཡོད་རྒྱུན་དུ་མ་བྱས་པ་བྱས་པས་ན་ད་ནམ་ཞིག་རྦད་དེ་ཉེས་པའི་ཕྱོགས་ལ་འགྲོ་ཡ་ལ་ཡ་ད་བཀག་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་དུས་རྟག་ཏུ་བག་མེད་མ་བྱས་པ་ཅིག་བག་ཡོད་བྱེད། ད་ནམ་ཞིག་ཁོ་ཉོན་མོངས་ཀྱི་ཕྱོགས་ཁོ་རྐྱེན་ཉོན་མོངས་སྐྱེ་ཡ་གི་རྐྱེན་འདྲ་བོ་ཅིག་ཅིག་ཡུལ་འདྲ་བོ་ཡོད་པས་ན་ཉོན་མོངས་སྐྱེ་ཡ་མེད་དེ་འདི་རེད་ཆགས་འགྲོ་གི་རེད། ཁོ་གོམས་གཤིས་འོང་གི་འགོར་བ་མ་གོམས་ཙང་ཁོ་ཉོན་མོངས་དེ་ཉོན་མོངས་ལ་ད་སྐྱེ་བ་མང་པོ་ཅིག་ལ་གོམས་བསྡད་དུས་ཁོ་ལམ་སང་སྐྱེ་ཡོང་གི་རེད་བ། ད་ཉོན་མོངས་ཀྱི་ཕྱོགས་ཀྱི་གཉེན་པོ་འདྲ་བོ་དེ་གོམས་མེད་པ་ཡིན་དུས་ཁོ་ངང་གིས་ཤུགས་ཀྱིས་ད་ཉོན་མོངས་སྐྱེ་ཡ་དེ་ཡོང་གི་རེད་བ། དེ་ཡིན་དུས་ད་ཉོན་མོངས་མ་སྐྱེ་ཡ་ཐབས་ཤེས་ལ་བག་ཡོད་བསྟེན་དགོས་རེད། རེད་བ། བག་ཡོད་བསྟེན། སྤྱོད་པ་དེ་ཚོ་ཡག་པོ་སྲུང་བྱེད། ད་ནམ་ཞིག་ཁོ་ཉོན་མོངས་ལ་ཡ་རྦད་དེ་རྒྱབ་ཀྱིས་ཕྱོགས་པ་ཅིག་ཡོང་ཡ་ཅིག་ཡོད་རེད་བ། ད་ཉོན་མོངས་ལ་གཉེན་པོ་ཡང་མ་བསྟེན་དུས་རྟག་ཏུ་བག་མེད་བྱེད་དེ་ག་བྱེད། ད་གླང་ཆེན་སྨྱོན་པ་ནང་བཞིན་ད་གླང་ཆེན་འདོད་ཆགས་ཀྱིས་མྱོས་པ་ནང་བཞིན་སུ་ཡང་བཀག་མ་ཐུབ་པ་ཅིག་ཆགས་ཀྱི་རེད། དེ་འདྲ་ཡིན་ཙང་བག་ཡོད་བསྟེན་བག་མེད་བསྟེན་རྒྱུ་ཡོད་མ་རེད། རེད་བ། དེ་ལོ་རྒྱུས་དེ་རེད་ར། གླང་ཆེན་མྱོས་པ་ཟེར། བཅོམ་ལྡན་འདས་སྐབས་ལ་དེ་འདྲ་བྱུང་ཡོད་རེད། འོ་ཡ་ད་དེ་བདུན་པ་དེ་རེད་བ། འོ་ད་བདུན་པ་དེ་བྱས། ཚིགས་བཅད་བདུན་པ་དེ་ལོ་རྒྱུས་དང་བཅས་པ་དེ་བྱས་རེད་བ། དེ་ནས་ད་ཚིགས་བཅད་བརྒྱད་པ་དེ་ད་དེ་རེད། བརྟག་དཔྱད་བྱེད་དགོས་རེད། ད་སྐད་ཆ་བཤད་དགོས་བྱུང་ནས་བརྟག་དཔྱད་ཡག་པོ་བྱས་ནས་བཤད་དགོས་རེད་ཟེར་བ། གཅིག་གིས་གང་མཐོང་མཐོང་འདྲ་བོ་བཤད་བསྡད་པས་ན་དེ་ནས་གཅིག་གིས་ངག་གི་ཉེས་པ་སྟོབས་ཆེན་པོ་བསགས་ཡ་ལ་སོགས་པ་དེ་འདྲ་ཡོང་གི་རེད། རེད་བ། བརྟག་དཔྱད་བྱས་ནས་བཤད་དགོས་རེད་གསུང་ཡག་གི་རྩ་བ་དེ་རེད། ད་དེ་ཚིག་རྣམས་བརྗོད་དུས་རྟག་ཏུ་ནི། ཇི་ལྟར་ལྟ་ཞིང་འདི་ལྟར་སྨྲ། གང་ཞིག་མ་བརྟགས་པར་སྨྲ་བ། དཔེར་ན་སྨྱོན་པའི་སྨྱོན་ཚིག་བཞིན། རེད་བ། ད་སྐད་ཆ་ག་རེ་བཤད་དགོས་བྱུང་ནས། སྐད་ཆ་དེ་བཤད་པ་ལ་བརྟེན་ནས་དགེ་འདུག་སྐྱོན་འདུག་བརྟག་དཔྱད་ཡག་པོ་བྱེད་དགོས་རེད། བཤད་ན་ཡག་པོ་འདུག་མི་འདུག་བརྟག་དཔྱད་ཡག་པོ་བྱས་ནས་དེ་ནས་བཤད་དགོས་རེད་ཟེར་བ། ད་དེ་ཡིན་དུས་ག་ལ། དཔྱད་པ་བྱེད་ཡ་ཅིག་རེད་བ། དེ་ཡིན་དུས་ང་ཚོ་དེ་ཅིག་དེ་ལ་དེ་ཡོད་རེད་བ། འབྲོམ་སྟོན་པ་དང་རྒྱལ་བའི་འབྲོམ་སྟོན་པ་དང་ཇོ་བོ་རྗེ་ཞེས་པའི་མཇལ་བའི་སྐབས་ལ་ཕར་ཚུར་བགྲོ་གླེང་མང་པོ་ཞེ་པོ་ཅིག་ཡོད་རེད། བགྲོ་གླེང་ཡོད་པའི་ནང་ལོགས་ལ་ཡང་ད་བགྲོ་གླེང་མཐའ་མ་དེ་ལ་ཡང་འདྲ་གསུངས་འདུག་འབྲོམ་སྟོན་པ་གིས། གཅིག་པུ་འདུག་ན་སེམས་ལ་བརྟག། མང་པོ་ནང་དུ་ངག་ལ་བརྟག་ཟེར་གྱི་ཡོད་རེད། གཅིག་པུ་བསྡད་པའི་སྐབས་ལ་སོ་སོའི་སེམས་ལ་བྱ་ར་བྱས་ནས་བརྟག་དཔྱད་ཡག་པོ་བྱས། མང་པོ་ནང་དུ་ངག་ལ་བརྟག་ཟེར་བ། ངག་ཟེར་དུས་སྐད་ཆ་བཤད་ཡ་ད་ངག་དེ། རེད་བ། སྒྲ་དེ་རེད་བ། ད་དེ་ཡག་པོ་ཞིག་བརྟག་དགོས་རེད། དེ་བཤད་ན་ག་འདྲས་བཤད་དགོས་འདུག་བཤད་ན་ཕན་འདུག་གས་དགེ་འདུག་མང་པོ་ཅིག་བརྟག་དགོས་རེད། སྐད་ཆ་བཤད་དགོས་རེད། བརྟག་དཔྱད་མ་བྱས་ཞིག་བཤད་པས་ན་དེ་ནས་མི་ལ་ཕོག་འགྲོ་ཡ་མང་པོ་ཅིག་ཡོང་གི་རེད། རེད་བ། དེ་ནས་ཕར་ཕྱོགས་པོ་དོན་དག་འཆུག་འགྲོ་ཡ་མང་པོ་ཅིག་ཡོང་གི་རེད། ཕར་ཕྱོགས་པོ་ལ་སེམས་ལ་ཕོག་ཡ་གི་བྱ་བ་མང་པོ་ཅིག་བཟོས་བཞག་གི་རེད། དེ་ཡིན་དུས་ག་ལ་ད་དེ་རེད། བརྟག་དཔྱད་མ་བྱས་པ་ཞིག་སྨྲ་བ་ཡིན་ན། དཔེར་ན་ད་བརྟག་དཔྱད་མ་བྱས་པ་ཞིག་སྨྲ་བྱས་ཕྱིན་པས་ན་དེ་ནས་གཞན་ལ་ཡང་གྱོང་ཆེན་པོ་ཅིག་རག་ཡ་དང་དེ་ནས་རང་ལ་ཡང་ཉེས་པ་ཆེན་པོ་ཟ་ཡ་ཅིག་ཡོང་གི་རེད། དེ་འདྲ་ཡིན་ཙང་ད་དེ་དཔེར་ན་ག་རེ་ཟེར་ན་སྨྱོན་པའི་སྨྱོན་ཚིག་བཞིན། ད་སྨྱོན་པའི་སྨྱོན་ཚིག་བཞིན་ཟེར། སྨྱོན་པ་ཟེར་དུས་ད་ཤེས་པ་རང་བཞིན་མི་གནས་ཀྱི་སྦྱོར་བ་དེ་གང་བྱུང་མང་བྱུང་བཤད་ཀྱི་རེད་བ། ད་ཡོད་པ་བཤད་ཀྱི་རེད། མེད་པ་བཤད་ཀྱི་རེད། ཁོ་ཐག་ཅིག་ག་རེ་ཟེར། ཁོ་རང་ཤེས་པ་དེ་བརྟན་པོ་མེད་པ་ཡིན་དུས་སྒྲ་དེ་ཡང་ད་གང་བྱུང་མང་བྱུང་བཤད་ཡ་ཅིག་མ་གཏོགས་ཡོང་མ་རེད་བ། ཤེས་པ་མེད་དེ་ཉིད་ཤེས་པ་རང་བཞིན་མི་གནས་ཀྱི་མི་གཅིག་གིས་སྐད་ཆ་བཤད་པས་ན་བདེན་པ་འདྲ་པོ་ཅིག་བཤད་ཐུབ་ཡ་དཀའ་ལས་ཁག་པོ་རེད་བ། རེད་བ། དེ་ཡིན་དུས་ག་ལ་སྨྱོན་པའི་ཚིག་ལ་བརྟེན་པས་ན་དེ་ནས་མཐའ་ལ་ཡང་རང་ཕུང་ཡ་མ་གཏོགས་ཡོད་མ་རེད་བ། དཔེ་དེ་ནང་བཞིན་བྱས་ནས་སོ་སོ་རང་གིས་མ་བརྟགས་མ་དཔྱད་པའི་ཚིག་ག་རེ་ཟེར། བརྟག་དཔྱད་གང་ཡང་མ་བྱས་པར་སྐད་ཆ་མང་པོ་བཤད་བསྡད་པས་ན་དེ་ནས་གཞན་ལ་ཡང་གནོད་པ་སྐྱེལ་ཡག་གི་ལས་ཅིག་བསགས་ཡོང་གི་རེད། གཞན་ལ་ཡང་གནོད་པ་སྐྱེལ་གི་རེད། རང་ལ་ཡང་གནོད་པ་སྐྱེལ་གི་རེད། དེ་འདྲ་ད་ལོ་རྒྱུས་དེ་བཤད་པས་ན་སྨྱོན་པའི་སྨྱོན་ཚིག་བཞིན། ད་སྨྱོན་པའི་སྨྱོན་ཚིག་ཟེར་དུས་ག་ལ་ད་དེ་ཡིན་ས་རེད། སྔོན་མ་མི་གཅིག་ད་གཏམ་རྒྱུད་རེད་ད། གཏམ་རྒྱུད་གཅིག་ནང་ལོགས་ལ་སྔོན་མ་མི་གཅིག་ད་གཅིག་གི་ས་ཆ་ནས་ས་ཆ་ཕར་ལ་ཡ་ད་གཅིག་གི་ཚོང་རྒྱག་དགོས་ཡ་བྱ་བ་སྒྲུབ་ཡག་གི་འགྲོ་མཁན་མི་གཅིག་ལམ་ཁ་ལ་ཡ་ད་གཅིག་གི་ལམ་ཁ་ལ་འགྲོ་བའི་སྐབས་ལ་ཡ་མི་གཅིག་སྨྱོན་པ་ཅིག་ཐུག་པ་རེད། ད་སྨྱོན་པ་ལ་ཐུག་ཡོང་དུས་སྨྱོན་པ་དེ་ལ་ཡ་སྐད་ཆ་དྲིས་པ་རེད། ད་དེ་ནས་ཕར་འགྲོ་ལམ་ཡོད་དམ་མེད། དེ་ནས་ཕར་འགྲོ་བའི་སྐབས་ལ་ཡང་འཇིགས་པ་ཡོད་དམ་མེད་རེད་བ། དགྲ་ཡི་འཇིགས་པ་དང་གཅན་གཟན་ལ་སོགས་པ་དེ་ཚོའི་འཇིགས་པ་ཡོད་དམ་མེད་སྐད་ཆ་དྲིས་ཡོང་དུས། དེ་ནས་ཁོ་ག་རེ་ལབ་པ་རེད་ཟེར་ན་སྨྱོན་པ་གིས་ད་དེ་ནས་ཕར་འཇིགས་པ་ཡོད་རེད། གཅིག་ཡོད་རེད། གཉིས་ཡོད་རེད། མང་པོ་བཤད་འདུག་བ། གཅིག་གཅིག་ཡོད་རེད། གཉིས་གཉིས་ཡོད་རེད། ཡིན་ན་ཡང་འགྲོ་དང་མ་འགྲོ་ཁྱེད་རང་བསམ་བློ་བཏང་། འགྲོ་ན་ནི་འཇིགས་པ་ཡོད་དང་ཡོད་ཟེར་ལབ་རེད། ལབ་དུས་ག་ལ་ད་ཁོ་འགྲོ་མཁན་དེ་འགྲོ་ཕོད་ཀྱི་མ་རེད་བ། ཁོ་ཁ་ལ་བལྟ་དགོས་རེད་ད། ཁོ་གིས་ཉོན་མོངས་པ་ཡིན་པ་ཧ་གོ་གི་ཡོད་མ་རེད་ད། ཤེས་པ་རང་བཞིན་མི་གནས་པ་ཅིག་ཧ་མ་གོ། ད་དེ་འདྲ་ཞིག་གིས་ཁོ་གིས་དངོས་གནས་འཇིགས་པ་ཡོད་པ་ཤེས་ཀྱི་ཡོད་རེད་ད། ཕར་ཕྱོགས་རི་ལ་ཕར་ཕྱོགས་དེ་ལ་གཅན་གཟན་ཡོད་རེད། ཕར་ཕྱོགས་པོ་ལ་དགྲ་ཡོད་རེད། རེད་བ། དེ་ནས་ཕར་ལ་འཇིགས་པ་མང་པོ་ཡོད་རེད། ཁྱེད་རང་ཚོ་འགྲོ་དང་མ་འགྲོ་ཁྱེད་རང་བསམ་བློ་བཏང་། འགྲོ་ན་ནི་འཇིགས་པ་ཡོད་པ་ཐག་ཆོད་པ་རེད་ད་ཟེར་ལབ་ཡོད་ན། ད་དངོས་གནས་འགྲོ་ཕོད་ཀྱི་མ་རེད། ད་ཁོ་ནང་ལ་ཕར་ལོག་རེད་ལབ་རེད། དེ་ནས་ད་མཐའ་མ་ལ་ཡང་ཁོར་གྱོང་རག་རེད། དེ་ནས་ཕར་འཇིགས་པ་ཡོད་མ་རེད། རེད་བ། ཁོ་རང་འགྲོ་བས་ན་ཏག་ཏག་ཁོ་རང་འདོད་པའི་ཡུལ་ལ་སླེབས་བྱས་ནས་གཅིག་གི་བྱ་བ་སྒྲུབ་ཡ་ལ་ཡ་བྱ་བ་ཏག་ཏག་སྒྲུབ་ཐུབ་ཡ་གི་དེ་ཡོད་རེད་ཅེས། ཡིན་ན་ཡང་མི་གཞན་གྱིས་ང་ལ་ལྟ་རེད་བ། མི་གཞན་དེ་ཡང་གཅིག་གི་ཤེས་པ་རང་བཞིན་མི་གནས་མཁན་གྱི། ད་གཅིག་གི་འོ་ད་སོ་སོ་གི་ཤེས་པ་བདག་པོ་རྒྱག་མ་ཐུབ་མཁན་མི་གཅིག་གི་ཁ་ལ་བལྟས་ནས་དེ་ནས་མཐའ་ལ་ཡ་ཁོ་གྱོང་ཆེན་པོ་རག་སོང་ང་། གྱོང་ཆེན་པོ་གཅིག་གིས་སོ་སོའི་བྱ་བ་ཡག་པོ་ཅིག་སྒྲུབ་ཡ་ཡོད་ན་ཡང་བྱ་བ་དེ་སྒྲུབ་མ་ཐུབ་པ་ཆགས་པ་རེད་བ། འོ་ད་དེ་ག་རེ་བྱས་རེད་ཟེར་ན། སྨྱོན་པའི་ཚིག་ལ་བརྟེན་ནས་སྨྱོན་པའི་ངག་ལ་བརྟེན་ནས་གང་ཟག་ཕ་རོལ་པོ་བྱ་བ་སྒྲུབ་མ་ཐུབ་པ་ཆགས་པ་རེད་བ། དཔེ་དེ་ནང་བཞིན་བྱས་ནས་དེ་ནི་ང་ཚོ་གིས་མང་པོ་ནང་ལོགས་ལ་ཡ་སྐད་ཆ་གཅིག་གི་བརྟག་དཔྱད་གང་ཡང་མ་བྱས་པ་ཞིག་བཤད་དགོས་ལ་མང་པོ་བཤད་པས་ན་ཕར་ཕྱོགས་པོ་ལ་ཡ་སེམས་ནང་ལ་ཕོག་ཡ་དང་ཕར་ཕྱོགས་པོ་གི་བྱ་བ་སྒྲུབ་ཡ་ལ་འགལ་རྐྱེན་བཟོ་ཡ་ལ་སོགས་པ་དེ་འདྲ་ཡོང་གི་རེད། དེ་འདྲ་ཡིན་ཙང་སྐད་ཆ་བཤད་པའི་སྐབས་ལ་བརྟག་དཔྱད་ཡག་པོ་བྱས་ནས་བཤད་དགོས་རེད། ཕན་ཐོགས་མི་ཐོགས་བརྟག་དཔྱད་ཡག་པོ་བྱས་ནས་བཤད་པའི་ཐོག་ནས་ད་ག་རེ་ཟེར། བརྟག་དཔྱད་ཡག་པོ་བྱས་པས་བརྟག་དཔྱད་ཡག་པོ་བྱས་བརྟག་དཔྱད་ཡག་པོ་བྱས་ནས་དེ་ནི་ཕན་ཐོགས་དང་མ་ཐོགས་ཡག་པོ་ཅིག་ཤེས་སོང་ན་དེ་ནས་བཤད་དགོས་རེད་མ་གཏོགས་མ་ཤེས་ན་བཤད་རྒྱུ་ཡོད་མ་རེད་གསུངས་རེད་བ། དེ་ཡིན་དུས། ད་ལྟ་དེ་སྔོན་ལ་ཞུས་པ་ནང་བཞིན་གཅིག་པུ་འདུག་ན་སེམས་ལ་བརྟག། མང་པོ་ནང་དུ་ངག་ལ་བརྟག་ཟེར་ཡ་གི་ད། ཚིག་དེ་དང་གཅིག་པ་འདྲ་པོ་ཆགས་སོང་རེད་བ། འོ་དེ་ཡིན་དུས་ད་དེ་རིང་དེ་ཚིགས་བཅད་བརྒྱད་པ་བར་དུ་བཞག་གིན་ད། ཚིགས་བཅད་བརྒྱད་པ་བར་དུ། ཚིགས་བཅད་བརྒྱད་པ།